བདེ་ཐང་ལ་སྨོན། རྣམ་པ་ལྷན་རྒྱས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ། དེས་ན་ད་ཐེངས་བདེ་ཐང་ལམ་སྟོན་ཟེར་རྒྱུ་གི་དགེ་ལས་རང་བཞིན་ཅན་གྱི་ད་བོད་སྤྱི་ཚོགས་ཀྱི་ཁྲོད་ཀྱི་གྲུབ་མཐའ་རིས་སུ་མ་མཆིས་མཁས་པ་མང་བོ་ཟིག་གི་གསུང་བཤད་དང་འབྲེལ་ཏེ། ད་བོད་མདོ་དབུས་ཁམས་གསུམ་གྱི་བདེ་ཐང་གི་ཕྱོགས་ལ་ལམ་སྟོན་དང་མཛུབ་སྟོན་བྱེད་པའི་བྱ་འགུལ་སྐབས་གཉིས་པ་སྤེལ་བཞིན་པའི་སྐབས་རེད། སྤྱིར་ན་བདེ་ཐང་ལམ་སྟོན་ཞེས་པའི་ད་སློབ་གསོ་རང་བཞིན་ཅན་གྱི་བྱ་འགུལ་འདི། བོད་མདོ་སྨད་ཀྱི་ས་ཆ་མཚོ་ལྷོ་ཁུལ་མདོ་སྨད་བྲག་དཀར་སྤྲེལ་རྫོང་གི་གྲྭ་བཙུན་གཞོན་སྐྱེས་རེ་འགའ་དང་ཡང་ན་བོད་རིགས་གཞོན་སྐྱེས་རེ་འགའ་གི་མ་སྐུལ་དང་བླངས་ཀྱི་སྒོ་ནས་སྒྲུབ་བཞིན་པའི་ད་རང་གི་མི་རིགས་ལ་ཞབས་ཕྱི་སྒྲུབ་སྟངས་ཀྱི་ལས་འགུལ་ཕུན་སུམ་ཚོགས་པ་གཅིག་རེད། སྤྱིར་ན། ད་ལྟ་སྐབས་རང་རེའི་བོད་མི་རིགས་ཀྱི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ལ་སོགས་པས་མཚོན་པའི་ཟུར་མང་བོ་ནས་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་མང་བོ་ནས་རྣམ་དཀར་གྱི་བྱ་བ་དང་མི་རིགས་ཡར་རྒྱས་ཀྱི་ཕྱོགས་ལ་ཕྱག་ལས་གནང་བཞིན་པ་དང་གནང་དང་གནང་བཞིན་པ་ཧ་ཅང་གི་མང་བོ་ཡོད་གི། འདིའི་ནང་ནས་བདེ་ཐང་ལམ་སྟོན་ལྟ་བུ་འདི་ལ་མཚོན་རྒྱུ་ཡིན་ན། ད་བོད་མདོ་དབུས་ཁམས་གསུམ་གྱི་གྲུབ་མཐའ་རིས་སུ་མ་མཆིས་པའི་མཁས་པ་དང་མཁན་པོ་དགེ་བཤེས་ལ་སོགས་པ་མང་བོ་ཆེད་དུ་ཁོང་རྣམ་པ་གི་མདུན་དུ་ད་ལས་འགུལ་འདི་སྒྲུབ་བཞིན་པའི་མི་སྣ་ཚོ་ཆེད་དུ་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ལ་རང་གྲོ་ཁུག་མ་དང་རང་རྟ་སྒ་བཟུང་གི་ཚུལ་དུ་ཕེབས་ནས་མཁས་པ་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ཏེ། ཁོང་རྣམ་པའི་གསུང་གི་ལེགས་བཤད་གྱ་ནོམ་པ་དེ་ཕྱོགས་གཅིག་ཏུ་བསྒྲིགས་ནས་བོད་མདོ་དབུས་ཁམས་གསུམ་ལ་བདེ་ཐང་གི་ཕྱོགས་ནས་སློབ་གསོ་ཟིག་ཡག་པོ་ཟིག་ཐེབས་པ་ཐུབ་པ་བསམ་རྒྱུ་འདི་ཁོང་རྣམ་པ་ཚོ་གི་བསམ་བློ་དང་ཡང་ན་ཕྱག་ལས་གནང་བཞིན་པའི་ངོ་བོ་དེ་ལྟ་བུ་ཟིག་རེད། འདི་ཧ་ཅང་གི་ཡག་པོ་རེད་བསམ་གི་ཡོད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ནོ་ལྟར་དུ། ཕན་པར་བསམ་པ་ཙམ་གྱིས་ཀྱང་། སེམས་ཅན་སངས་རྒྱས་མཆོད་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་ལ་སྨོས་ཅི་དགོས་གསུངས་པ་བཞིན་དུ། ད་ཆོས་ལུགས་པ་ཟིག་གི་ངོས་ནས་བཤད་ན་ཡང་འདི་དགེ་བ་སྒྲུབ་སྟངས་ཕུན་སུམ་ཚོགས་པ་ཟིག་རང་གི་བོད་པ་ཞིག་གི་ངོས་ནས་བཤད་ན་རང་གི་མི་རིགས་ལ་ཞབས་ཕྱི་སྒྲུབ་སྟངས་ཕུན་སུམ་ཚོགས་པ་དེ་ལྟ་བུ་ཟིག་རེད་བསམ་གི། དེའི་རྒྱུ་མཚན་གྱིས་ཐོག་མར་ བྱ་བ་འདི་སྒྲུབ་མཁན་གྱི་མི་སྣ་རྣམ་པའི་ཀུན་སློང་གི་ཆ་ནས་ཧ་ཅང་གི་ཡག་པོ་རེད་བསམ་གི་ཡོད། རྒྱུ་མཚན་གཉིས་པ། ཁོང་རྣམ་པ་གི་འདི་ལྟ་བུའི་མདོ་དབུས་ཁམས་གསུམ་གྱི་གྲུབ་མཐའ་རིས་སུ་མ་མཆིས་མཁས་པ་མང་བོ་ཟིག་གི་གསུང་དུ་ཕྱོགས་གཅིག་ཏུ་བསྒྲིགས་ཏེ། ཕྱོགས་སོ་སོ་ལ་བཀྲམ་ན་ཡང་འདི་ལ་རིན་མེད་དངུལ་འབུལ་གྱི་སྟེང་ནས། སྒོར་མོ་སྐར་མ་གཅིག་ཀྱང་མ་བླངས་པའི་སྟེང་ནས། ད་མདོ་དབུས་ཁམས་གསུམ་གྱི་ཀློག་པ་པོ་དང་དོན་གཉེར་ཅན་མང་བོ་ཞིག་ལ་རིན་མེད་ཀྱི་སྒོ་ནས། སྒོར་མོ་ཁྲི་ཕྲག་མང་བོ་ཕུལ་ནས་དངོས་སུ་འགྲེམས་སྤེལ་བྱེད་བཞིན་པའི་ཆ་ནས་བཤད་ན་ཡང་། ཁ་གི་བཤད་པ་ཙམ་ཟིག་མ་ཡིན་པ་དོན་དངོས་ལག་ལེན་གྱི་ཆ་ནས་ཡང་དཔལ་འབྱོར་གྱི་དམིགས་ཡུལ་མེད་པ། རང་གི་སྙན་གྲགས་ཁྱབ་སྤེལ་གྱི་དམིགས་ཡུལ་མེད་པའི་སྟེང་ནས། རང་གི་མི་རིགས་ལ་ཞབས་ཕྱི་གཙང་མ་ཟིག་སྒྲུབ་ཀྱི་ཡོད་པའི་ཆ་ནས། ཁོང་རྣམ་པ་གི་ཕྱག་ལས་སྒྲུབ་སྟངས་ཀྱི་ཆ་ནས་ཡང་ཧ་ཅང་གི་ཡག་པོ་རེད་དུ་བསམ་གྱི་ཡོད། དེ་ནས་བདེ་ཐང་མཛུབ་སྟོན་འདི་ད་ཐེངས་སྐབས་གཉིས་པ་ཡིན་གྱི་ཡོད་གི། སྐབས་དང་པོ་འདི་ད་བོད་མདོ་དབུས་ཁམས་གསུམ་གྱི་གྲུབ་མཐའ་རིས་སུ་མ་མཆིས་མཁས་པ་ཕལ་ཆེར་20ལྷག་ཟིག་གི་གསུང་དེ་ཕྱོགས་གཅིག་ཏུ་བསྒྲིགས་ཡས། མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ན་བཀྲམ་སྟེ། རྒྱལ་ཕྱི་ནང་ན་ཡོད་པའི་བོད་རིགས་མང་བོ་ཞིག་གི་དགའ་བསུ་ཚད་མེད་པ་ཐོབ་ཀྱི་ཡོད་གི། ད་ཐེངས་མཚོན་རྒྱུ་ཡིན་ན་ཡང་གྲུབ་མཐའ་རིས་སུ་མ་མཆིས་པ། གསར་དགེ་རྙིང་གསུམ་གྱིས་མཚོན་པའི་གཡུང་དྲུང་བོན་དང་བཅས་པ་ལ་སོགས་པའི་གྲུབ་མཐའ་རིས་སུ་མ་མཆིས་པའི་མཁས་པ་རྣམས་ཀྱི་གསུང་ཕྱོགས་གཅིག་ཏུ་བསྒྲིགས་པ། དེའི་སྟེང་དུ་ད་བོད་རང་གི་ས་ཆ་ན་ཡོད་པའི་གསོ་རིག་སྨན་པ་གྲགས་ཅན། བདེ་ཐང་གི་ཕྱོགས་ལ་ཧ་ཅང་གི་རྒྱུས་མངའ་ཡོད་པའི་མཁས་པ་མང་བོ་ཡང་ཆེད་དུ་གདན་དྲངས་ཏེ། ཁོང་རྣམ་པ་ཡང་འདིའི་ཕྱོགས་ནས་མཛུབ་སྟོན་གྱ་ནོམ་པ་གནང་གི་བཅུག་ཡོད་གི། དེ་བཞིན་དུ་བོད་སྤྱི་ཚོགས་ཀྱི་ཁྲོད་ན་ཡོད་པའི་མི་སྣ་གྲགས་ཅན། ལྷག་བསམ་ཅན། འཇོན་ཐང་ཅན། ཉམས་མྱོང་ཅན་མང་བོ་ཞིག་ལ་ཡང་ཆེད་དུ་འདི་ལྟ་བུ་མི་རེ་རེ་གི་མདུན་དུ་ཕེབས་ཏེ་གསུང་དུ་ཕྱོགས་གཅིག་ཏུ་བསྒྲིགས་ནས། ད་ཐེངས་བདེ་ཐང་ལམ་སྟོན་གྱི་ཟེར་སྡེར་ཐེངས་གཉིས་པ། འདི་ད་ཐེངས་དཔར་སྐྲུན་བྱེད་བཞིན་པའི་སྐབས་རེད། དེའི་རྒྱུ་མཚན་གྱིས་ཁོང་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་ཡིན་ན་ཆོག་མི་སྣ་གི་ཆ་ནས་བཤད་ན། གང་གི་ཆ་ནས་ཡིན་ནའང་འཐུས་ཕུན་སུམ་ཚོགས་པ་དེ་ལྟ་བུ་ཟིག་རེད། ད་སྤྱིར་ན་རང་རེ་བོད་མི་རིགས་འདི་ལ་མཚོན་རྒྱུ་ཡིན་ན། བོད་བརྒྱུད་ནང་བསྟན་ཆོས་ལུགས་ལ་མཚོན་ན་གྲུབ་མཐའ་ཧ་ཅང་གི་མང་བོ་རེད། གྲུབ་མཐའ་གང་དང་གང་ཟིག་ཡིན་ན་ཡང་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་སྒོམ་སྤྱོད་གསུམ་ལས་མ་འདས་པ་ཞིག་ཡིན་པ་དེ་བཤད་མ་དགོས་པ་ཞིག་རེད། དེའི་རྒྱུ་མཚན་གྱིས་སྤྱིར་ན་མི་རིགས་ཤིག་གི་ངོས་ནས་བཤད་ན། ཆོས་ལུགས་ཤིག་གི་ངོས་ནས་བཤད་ན། གྲུབ་མཐའ་རིས་སུ་མ་མཆིས་པའི་མཁས་པ་རྣམས་ཀྱིས་གསུང་དུ་ཕྱོགས་བསྒྲིགས་བྱེད་པ་འདི་ཧ་ཅང་གི་དགོས་མཁོ་ཆེན་པོ་ཟིག་རེད་བསམ་གི། དེའི་རྒྱུ་མཚན་གྱིས་ཁོང་རྣམ་པ་གི་ད་ཐེངས་གི་གསུང་བཤད་གནང་བ་བོའི་མི་སྣ་གི་གྲུབ་ཆ་གི་ཆ་ནས་བཤད་ན་ཡང་། བཙུན་མའི་སྡེ་དང་བཅས་པ་ཡོངས་སུ་རྫོགས་པ་འཛོམས་ཡོད་ནི་གི་ཧ་ཅང་གི་ཡག་པོ་རེད། དེས་ན་ད་བདེ་ཐང་ལམ་སྟོན་གྱི་ཕྱོགས་ནས་བཤད་ན། གཙོ་བོ་སེམས་ཀྱི་བདེ་ཐང་དང་ལུས་ཀྱི་བདེ་ཐང་ཟེར། བདེ་ཐང་རིགས་གཉིས་ཀྱི་ཕྱོགས་ནས་རྣམ་པ་ཚོ་གི་གསུང་བཤད་གནང་ཡོད་གི། འདི་ཧ་ཅང་གི་གལ་ཆེན་པོ་རེད། དེ་སེམས་ཀྱི་བདེ་ཐང་དང་ལུས་ཀྱི་བདེ་ཐང་གཉིས་ཀྱི་ནང་ནས་ཀྱང་སེམས་ཀྱི་བདེ་ཐང་འདི་ཧ་ལས་པ་གི་གལ་ཆེན་པོ་རེད་དུ་བསམ་གི་ཡོད། རྒྱུ་མཚན་གང་རེད་ཟེར་གྱི་ཡིན་ན། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ནང་ལྟར་དུ། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་འོང་གསུངས་པ་བཞིན་དུ། གཙོ་བོ་སེམས་ཀྱི་བདེ་ཐང་ཟིག་ཕུན་སུམ་ཚོགས་པ་ཟིག་སེམས་ཁམས་སྙོམས་སྒྲིག་ཟིག་ཕུན་སུམ་ཚོགས་པ་ཟིག་ཡོད་ན། ལུས་ཀྱི་བདེ་ཐང་དུ་གཞོལ་ནས་ཡོང་ནི་དེ་ལྟ་བུ་ཟིག་ཡིན་རྒྱུ་རེད་བསམ་གི། ད་སེམས་ཀྱི་བདེ་ཐང་དང་ལུས་ཀྱི་བདེ་ཐང་གཉིས་ཕན་ཚུན་ལྟོས་ས་ལྟོས་འཇོག་གི་སྒོ་ནས་ཡོང་བ། རྟེན་བྱུང་འབྲེལ་གྱི་སྒོ་ནས་ཡོང་བ། ལྟོས་གྲུབ་ཀྱི་སྒོ་ནས་ཡོང་དགོས་ནི་ཟིག་ཡིན་རྒྱུ་རེད་བསམ་གི། དེའི་རྒྱུ་མཚན་གྱིས་གཙོ་བོ་སེམས་ཀྱི་བདེ་ཐང་འདི་ཧ་ཅང་གི་གལ་ཆེན་རེད། སེམས་ཀྱི་བདེ་ཐང་གི་སྐོར་ལ་དགེ་བའི་བཤེས་གཉེན་རྣམ་པ་མང་བོ་གི་གསུང་ཧ་ཅང་གི་རིན་ཐང་ཅན་མང་བོ་གནང་ཡོད་གི། དེའི་རྒྱུ་མཚན་གྱིས་རང་རེའི་བོད་མི་རིགས་འདི་ལ་མཚོན་ན་ཡང་སྤྱིར་བཏང་གི་སེམས་ཁམས་སློབ་གསོ་གི་ཆ་ནས་བཤད་ན། འཛམ་གླིང་ན་ངོམ་ཆོག་ཆོག་གི་སེམས་ཁམས་སློབ་གསོ་ཕུན་སུམ་ཚོགས་པ་ཟིག་ཡོད་པའི་རྒྱུ་མཚན་གྱིས། ད་འོད་སྡེར་འདི་ཉན་མཁན་རྣམ་པ་ཚོ་ཡིན་གྱི་ནའང་གཙོ་བོ་སེམས་ཀྱི་བདེ་ཐང་གི་སྐོར་གྱི་སློབ་གསོ་འདི་ལ་ཞིབ་ཅིང་ཕྲ་བའི་སྒོ་ནས་ཉན་ཏེ། ཉན་པ་ཙམ་ཞིག་མ་ཡིན་པ་ལག་ལེན་གྱི་སྟེང་ནས་དངོས་སུ་ལག་བསྟར་བྱེད་ཐུབ་རྒྱུ་ཡིན་ན། བདེ་ཐང་ཅན་གྱི་མི་རིགས་ཤིག་དང་། བདེ་ཐང་ཅན་གྱི་དེ་གཞོན་རབས་པ་ཕྱི་རབས་པ་མང་བོ་ཟིག་ཏུ་འཚར་ལོངས་འབྱུང་ཐུབ་ཀྱི་རེད། ད་སེམས་ཀྱི་བདེ་ཐང་གི་སྟེང་དུ་ལུས་ཀྱི་བདེ་ཐང་གི་ཆ་ནས་བཤད་ན་ཡང་ད་སྐབས་རང་རེ་གི་ད་ཕྱི་དཔལ་འབྱོར་གྱི་ཆ་ནས་ཅུང་ཙམ་འཕེལ་རྒྱས་སོང་བ་དང་བསྟུན་ཏེ། ཟས་གོས་གནས་མལ་མང་བོ་ཞིག་གི་ཕྱོགས་ནས་ཚད་བརྒལ་རང་བཞིན་ཅན་གྱི་བྱ་བ་མང་བོ་ཟིག་སྒྲུབ་གི་ཡོད་ནོ། གོན་གི་ཡོད་ནོ། ཟ་གི་ཡོད་ནོ། འདི་ཚོ་མཉམ་འཇོག་ཟིག་མ་བྱེད་རྒྱུ་ཡིན་ན། རང་རེ་གི་བོད་མི་རིགས་ཀྱི་ཕྱི་རབས་པ་མང་བོ་ཟིག་བདེ་ཐང་གི་ངང་ནས་འཚར་ལོངས་འབྱུང་ཐུབ་རྒྱུ་བོ་དེ་ཧ་ཅང་ཉེན་ཁ་ཆེ་བ་ཟིག་ཡིན་ནི་གི། ད་ད་ཐེངས་མདོ་དབུས་ཁམས་གསུམ་གི་གྲུབ་མཐའ་རིས་སུ་མ་མཆིས་པའི་ངེས་པ་དོན་གྱི་མཁས་པ་མང་བོ་ཞིག་གིས་འདི་ལྟ་བུའི་གསུང་གསེར་ནག་གི་ཐིགས་པ་ལྟ་བུའི་ལེགས་བཤད་རྨད་དུ་བྱུང་བ་ཞིག་བསྩལ་ཏེ་ཕྱོགས་བསྒྲིགས་བྱས་ཏེ་རིན་མེད་ཀྱི་སྒོ་ནས་ཉན་མཁན་དང་ཀློག་མཁན་མང་བོ་ཞིག་ལ་འགྲེམས་སྤེལ་བྱེད་ཀྱི་ཡོད་ན། འདི་ཉན་མཁན་དང་ལྟ་མཁན་མང་བོ་ཞིག་གིས་ལྟད་མོ་ཙམ་དུ་མ་བཞག་པར། མཁས་པ་དེ་ཚོ་ལ་ངག་གི་རྩལ་ཡོད་མེད་དང་། མཁས་པ་ཡིན་མིན་དེ་ལ་ཅིག་ཚོད་ལྟ་རང་བཞིན་ཅན་མ་ཡིན་པའི་སྟེང་ནས་ངེས་པ་དོན་གྱིས་རང་གི་སེམས་ལ་བསམ་གཞིག་ཞིབ་མོ་བཏང་སྟེ། འདི་མི་རིགས་ཤིག་གི་ངོས་ནས་བཤད་ན། རུ་སྡེ་ཞིག་གི་ངོས་ནས་བཤད་ན། མི་རང་གི་སྒེར་གྱི་ངོས་ནས་བཤད་ན། བདེ་ཐང་འདི་ལས་ལྷག་པ་ཟིག་མེད་པའི་རྒྱུ་མཚན་གྱིས། འདི་སྒྲུབ་པ་བོ་དང་འདི་འཆད་ཁྲིད་གནང་མཁན་ཡོངས་སུ་རྫོགས་པ་གི་ཐུགས་རེ་སྟོང་ཟད་དུ་མི་གཏོང་རྒྱུ་དེ། གོ་སྐབས་འདི་དང་འབྲེལ་ཏེ་མདོ་དབུས་ཁམས་གསུམ་གྱི་བོད་རིགས་ཕོ་མོ་སྐྱ་སེར་ཡོངས་སུ་རྫོགས་པ་ལ་ལག་ཟུང་ཐལ་མོ་སྦྱར་ཏེ། དོན་དང་ལྡན་པ་ཞིག་ཏུ་གཏོང་སྟེ་བདེ་ཐང་གི་ངང་ནས་འཚར་ལོངས་འབྱུང་ཐུབ་པར་སྨོན་ཟེར་རེ་བ་དང་སྨོན་ལམ་འདེབས་ཀྱི་ཡོད། མཇུག་མཐར། བོད་མདོ་དབུས་ཁམས་གསུམ་གྱི་བོད་མི་སྐྱེ་བོ་རྣམ་ཐར་ཡོངས་སུ་རྫོགས་པ་གི་མཐུན་སྒྲིལ་གྱི་གོང་བུ་གཅིག་ཏུ་སྒྲིལ་ཏེ། དུས་རབས་21པ་འདིའི་ཁྲོད་དུ་གངས་ལྗོངས་གསར་བ་ཞིག་འཛུགས་སྐྲུན་བྱེད་ཐུབ་པའི་རེ་བ་དང་ཡིད་ཆེས་ཀྱིས་བརྟས་ཡོད། བཀའ་ ཡོངས་རྫོགས་བསྟན་པའི་མངའ་བདག་སྲས་ཁྲི་ཆེན་དྲུག་པ་ཆེན་མོ། རྗེ་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་དཔལ་བཟང་བོའི་ཞལ་ནས། ཚེ་རིང་ནད་མེད་བདེ་བའི་རྒྱུ། མཆོག་གསུམ་རིན་ཆེན་སྤྱི་བོའི་རྒྱན། དད་བརྩོན་མཛེས་པའི་གོས་ཀྱིས་བཀླུབས། ཚོགས་བསགས་སྟོབས་ཀྱིས་གོམས་འདྲིས་ལས། ཕུན་ཚོགས་བདེ་བའི་ཞིང་དུ་མཆིས། ཞེས་2017ལོའི་ཟླ་7པའི་ཚེས་22ཉིན། བསེ་ཚང་བློ་བཟང་དཔལ་ལྡན་གྱིས། ད་བོད་མི་རིགས་ཀྱི་ཆི་ཟིག་གི་བདེ་སྡུག་སྐྱིད་གསུམ་བྱས་ན་ཆོག་གི། ད་ཆི་ཟིག་གི་ནི་གི་བྱ་གི། བོད་ཟེར་གྱི་བོ་ཆི་ཟིག་གི་གཅིག་ན་རིག་གནས། གཉིས་ན་དཔལ་འབྱོར། ཐམས་ཅད་ཀྱི་གཞན་ནི་རེད། དེ་དེ་གི་དེ་དེ་བཞག་ཟིག་གི། ད་ཆི་ཟིག་གི་ནི་རང་རང་ཚོ་ཡིན་ཟིག་གི་སྲོལ་རྙིང་བ་ཚོ་འདི་ཡིན་རང་ནི་རེད། ད་ཐམས་ཅད་ཀྱི་གནས་ཚུལ་ར་མཐོང་དེ་ན་དེ་རིང་སང་ཉིན་ནམ་འཕྲོད་བསྟེན་འདིའི་ཐོག་དེ་དེ་སོང་ཟིག་གི། ད་ང་འདྲ་ཅིག་ཡིན་ན་འདིའི་རྒྱ་རིའི་ནང་དེ་ཆི་ཟིག་ཟིག་གི་མྱི་ཆི་ཟིག་ཟིག་གི་ནི་མཐུན་པ་མང་བོ་ཟིག་ད་ཆི་ཟིག་ཟིག་གི་ནི་ཆོས་ཚན་ཁེ་རེ་རེ་ཆི་ཟིག་གི་གྲྭ་བ་120ད་དེ་མི་ཡར་མར་འདུག་གིན་འདུག་ནས་ཡོང་གི། ད་ད་དུང་ཐམས་ཅད་པོའི་ཐད་ད་སོང་ན་ད་འཕྲོད་བསྟེན་འདིའི་ཐོག་དེ་སོང་ན་ཆི་ཟིག་གི་ཡག་པ་ཟིག་མ་འོང་ན། ད་ན་གི་ཚ་གི་ཐོག་ཆི་ཟིག་གི་ན་གློ་གཤོང་འདྲ་འདྲ་ད་མཆིན་པ་འདྲ་འདི་དེའི་ནང་ནས་མྱི་མང་དག་གཅིག་གི་གཅིག་ག་ཧྲི་ད་གཅིག་ན་གཙང་མ་མ་ཡོང་། གཅིག་ན་ཟ་མ་ཟེར་གྱི་མེད་གི། གཅིག་གི་གཅིག་ག་འཛེམ་ཆ་མ་ཡིན་ན། དེའི་ཐོག་ཡིན་ཙི་གི་ན་དཔེ་མེད་གི་ཆི་ཟིག་གི་དཀའ་ངལ་ཡོད་ཀྱི་དེ་རེད་ན། དེ་ད་དུང་ཐམས་ཅད་པོ་ད་ཆི་ཟིག་གི་ན་གི་ཆ་ག་བོད་མི་རིགས་གི་ཆི་ཟིག་གི་ན་དཔལ་འབྱོར་མེད་ནི། ད་ད་ཚོད་དེ་ཡིན་ཙི་གི་ན་རིག་གནས་མེད་ནི། ད་ ཐམས་ཅད་ཀྱི་ཆི་རེད་ཟེར་གི་ན་ན་ཅི་ཚ་ཅི་འདིའི་ཐོག་འདི་ལྷག་ད་ལྷག་གི་ཀློག་སྦྱོང་འདི་ཚོ་དག་ཅི་མཁྱེན་པ་འདི་ཚོ་ད་ཆི་རེད་རྒྱ་ཆེའི་ནང་ནས་ཆི་རེད་ཟེར་གི་ཁ་རི་ཁེ་ར་བའི་ཆི་རེད་ཟེར་གི་ན་ཡིབ་བཞག་ན་ཆི་རེད་ཟེར་གི་དྲག་ཅི་དཀའ་མོ་འདྲ་འདྲ་ཟིག་ང་ཅག་གི་ས་ཆ་འདོད་ན་དེ་མི་རེད། ཀློག་སྦྱོང་འདི་ཚོ་ཆི་རེད་ཟེར་གི་མགོ་ནས་རང་རང་གི་བསྟན་རྒྱུ་ཟིན་འཇག་ཟེར་གི་ད་ཆི་རེད་ཟེར་གི་ཡང་དེ་ཡ་ཆི་རེད་ཟེར་གི་མགོ་བཟུང་རྒྱུ་ནི་འདྲ། སྒྲིབ་པ་བཟུང་རྒྱུ་ནི་འདྲ། ད་རྐང་ལག་བཟུང་རྒྱུ་ནི་འདྲ། དཀའ་ངལ་ཆེ་པོ་ཡོད་རྒྱུ་ཟིག་རེད། ད་ནི་ད་ཡིན་རུང་ང་ད་ཆི་རེད་ཟེར་གི་ཐབས་ཤེས་ཡིན་ན་ཆི་རེད་ཟེར་གི་ན་དེ་དེ་གི་ཆི་རེད་ཟེར་གི་ཕྱིར་གི་ཆ་ག་ནང་བ་སངས་རྒྱས་པ་རེད། དེ་དེ་བཞག་ཟེར་གི་ན་ཆི་རེད་ཟེར་གི་ན་ད་ཆི་རེད་ཟེར་གི་ན་བླ་མ་དཀོན་མཆོག་གསུམ་མོ་གི་ཆ་ག་སྐྱིད་ན་སྡུག་ན་ན་ན་ཚ་ན་ཅང་རེ་ས་རྒྱག་ནི་ཡོད་ནི་མ་རེད། ད་དུང་ཐམས་ཅད་པོ་ཆི་རེད་ཟེར་གི་ན་བློ་ལུས་ངག་ཡིད་གསུམ་གཉིས་ཀ་བླ་མ་དཀོན་མཆོག་གསུམ་མ་ལྟ་སྟེ་དེ་རང་རང་གི་དེ་རང་སང་ཡིན་གི་ཆི་རེད་ཟེར་གི་ན་འདིའི་ཐོག་ནས་འཕྲོད་བསྟེན་ཡག་པ་ཟིག་ཡོད་དེ། ཟ་མ་ཡིན་ན་ཆི་རེད་ཟེར་གི་ན་ད་གུང་ཁྲན་གི་དེ་རིང་སང་ཉིན་ཆི་རེད་ཟེར་གི་རྫས་རིགས་ཐམས་ཅད་གི་ནང་ང་ད་ཆི་རེད་ཟེར་གི་དྲི་ཞིམ་པོ་ཅན། ད་ཆི་རེད་ཟེར་གི་ན་དཔེར་བཞག་ན་ཆི་རེད་ཟེར་གི་སྐོམ་ཆུ་རིགས་ཆ་ག་འདྲ་འདྲ་ཟེར་ན་ད་ཆི་རེད་ཟེར་གི་ནང་ང་མི་རེ་སྐྱེད་མི་ལ་སྐྱེད་གི་འདི་ཡི་དེ་བཞག་ཟེར་གི་གི་ཆ་གི་ཧོང་ད་འདི་མོའི་ཐོག་ཁ་ཆི་རེད་ཟེར་གི་སྡུག་སྐྱོན་གཏོང་གཏོང་མང་རྒྱུ་ཡིན་ནོ་གི་ད་དུང་ཐམས་ཅད་པོའི་ཐོག་ཁ་དུ་ཐམས་ཅད་གི་ཆི་རེད་ཟེར་གི་ན་ད་ཆི་རེད་ཟེར་གི་མཉམ་འཇོག་བྱེད་རྒྱུ་བོ། དེའི་ཐོག་ཁ་ཡིན་ཟེར་གི་ན་རང་རང་ང་དཔེ་མེད་གི་ད་ཆི་རེད་ཟེར་གི་ན་ཉམས་མྱོང་ཅན་དུ་ཅང་མ་རེད། ད་ནི་ད་མ་ཡིན་རུང་ཆི་རེད་ཟེར་གི་མྱི་མང་བོ་འཚོས་འདུག་ན་ད་མྱི་དེ་ཆི་རེད་ཟེར་གི་གཙང་སྦྲ་ཡག་པོ་མ་ཡིན། ད་ཆི་རེད་ཟེར་གི་ཟ་མ་ད་འདི་མི་ཐམས་ཅད་དུ་ཡིན་ཟེར་གི་རང་ད་ཆི་རེད་ཟེར་གི་དུས་མ་ཡིན་པའི་གཞི་འདྲ་ཟིག་བཟོས་ད་ཁྱི་མི་འདི་མི་ན་ཆི་རེད་ཟེར་གི་འདི་དེ་བཞག་ཟེར་གི་མི་འཕྲོད་ཀྱི་མང་བོ་ཅིག་ཡོད་ཀྱི་ཟིག་རེད། ད་དེའི་ནང་རང་རང་ང་ཆི་རེད་ཟེར་གི་ན་ད་སྨན་པ་ཟེར་གྱི་མེད་ཀྱི་མི་གི་ཐོག་ཁ་ཉམས་མྱོང་ཅང་མེད་གི། ད་ནི་ད་དུང་ཐམས་ཅད་པོའི་ཐོག་ཁ་ད་ཆི་རེད་ཟེར་གི་གི་ཆ་གི་བོད་མི་རིགས་འདི་ཆི་རེད་ཟེར་གི་ན་རེད་ཡ། མི་རིགས་གི་ནང་ནས་གཉོམ་པོ་ཟིག་ཡིན་ནོ། དེ་ནས་ཡིན་ཟེར་གི་ན་ཐམས་ཅད་གི་ཡིན་ཟེར་གི་ད་ཙམ་ཡིན་ཟེར་གི་ན་རང་རང་གི་རིག་གནས་གི་ཐོག་ཟེར་གྱི་མེད་གི། དཔལ་འབྱོར་གི་ཐོག་ཡིན་ཟེར་གི་གི་ཆ་གི་ལག་རྗེས་བཞག་ཟེར་གི་ཟེར་ཆི་རེད་ཟེར་གི་ཡ་ར་གི་ཆ་གི་གཅིག་ན་འཕྲོད་བསྟེན་གི་ཐོག་འདི་ཡིན་ཟེར་གི་ན་ཡག་པ་ཟིག་ཡོང་ང་བསམ་རྒྱུ། ད་ཆི་རེད་ཟེར་གི་ཐམས་ཅད་གི་ཆི་རེད་ཟེར་གི་མྱི་ཁེར་ཟིག་གི་ཅང་འོས་འགན་མ་རེད། ཐམས་ཅད་གི་ཆི་རེད་ཟེར་གི་འགན་ཁུར་ཡེ་དེ་འདི་གི་དེ་ཆི་རེད་ཟེར་གི་ན་ད་གི་ཆ་ག་ཆི་རེད་ནང་བ་སངས་རྒྱས་པ་ཟིག་རེད་ནི་བླ་མ་དཀོན་མཆོག་གསུམ་མ་འདི་ཟིག་ཡིན་ཟེར་གི་ན་ཆི་རེད་ཟེར་གི་ན་ད་ང་ཆ་གི་ས་ཆ་ཚོ་དེ་མི་ན་ཅི་ཡོད་ན་ད་ཆི་རེད་ཟེར་དབང་གཏོང་མང་ང་འདྲ་འདྲ་ད་ཆི་རེད་ཟེར་གི་འདོན་པ་ཚོ་མང་ང་འདོན་ན་དེ་ཡོད་ད་ལུས་ཡོད་ད་ཕན་ཐོགས་རྒྱ་ཆེན་པོ་ཡོད་པའི་ཅི་ཟིག་རེད་ན། ད་དུང་ཐམས་ཅད་པོ་ས་གནས་འདི་ན་ང་ཆ་གི་མཚོན་ན་ཆི་རེད་ཟེར་གི་ཀློག་སྦྱོང་ད་ནི་ཁྱིམ་པའི་རིགས་དེ་ཚོ་ཆི་རེད་ཟེར་གི་ན་སྔོན་འགོག་བྱེད་རྒྱུ་བོ་ཆི་རེད་ཟེར་གི་མང་ང་མང་ང་ཅང་བ་ཡི་མེད་གི། དེའི་ཐོག་ཁ་ཡིན་ཟེར་གི་འཕྲོད་བསྟེན་ཡག་པོ་ཡོང་གི་མེད་གི། ད་གཙང་སྦྲ་ཡོང་གི་མེད་གི། ད་དེ་གི་གི་ཆ་ག་བོ་དེ་སུ་ཟིག་ཡིན་རུང་ཅིག་རྫབ་བྱེད་ཅན་དེ་ཡིན་ནི་རེད། དེ་གི་ཞིབ་མོ་ཟིག་མ་ཡིན་ཟེར་གི་ན་ཐམས་ཅད་ཐམས་ཅད་གི་ཐོག་ཁ་ཟ་གཙོ་བ་ཟེར་གྱི་མེད་གི། ཐམས་ཅད་གི་ཐོག་ནས་གི་གཙོ་བོ་རང་གི་རང་ང་ཆི་རེད་ཟེར་གི་གནོད་སྐྱེལ་གོ་ནི་འདྲ་འདྲ་ཟིག་མ་གཏོགས་པའི་མི་ཡོང་གི་འདྲ་འདྲ་ཟིག་རེད། ད་དུང་ཐམས་ཅད་པོ་སུ་ཟིག་ཡིན་རུང་ང་ཐམས་ཅད་གི་མཉམ་འཇོག་བྱེད་ཀྱི་ཐོག་ང་རེ་བ་ཡོད་གི། དེ་ནས་སྐད་ཆ་མང་ང་མི་བཤད། ད་གི་ད་ཅི་རང་རང་ང་དེ་ཉམས་མྱོང་མེད་གི། དེ་ནས་ཡིན་ཟེར་གི་རང་རང་ང་བསམ་འཆར་ཆི་ཟིག་གི་དེ་ན་ད་ཆི་རེད་ཟེར་གི་བོད་མི་རིགས་གི་གི་ཆ་ག་ནང་བ་སངས་རྒྱས་པ་རེད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཟིག་མི་གི་ཆ་ག་ཅང་ཡོད་ནི་མ་རེད། ད་བོད་གངས་ཅན་ན་ཆི་རེད་ཟེར་གི་ཕྱོགས་བཞི་དབང་གསུམ་ཟེར་གོ་ནི་རེད། དེའི་ནང་ནས་ཡིན་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་རེད། ད་དེ་ཙམ་ཐམས་ཅད་ད་ཡིན་ཟེར་གི་ན་ཕྱིར་ཆི་ཟིག་རེད་ཟེར་གི་ཆ་ག་ཉི་མ་ལྔ་མཆོད་དེ་ཆི་རེད་ཟེར་གི་གཅིག་ན་ཆི་རེད་ཟེར་གི་ན་ཆོས་ལུགས་ཀྱི་ཆི་རེད་ཟེར་གི་ན་རེད། གྲུབ་མཐའ་གི་ཆི་རེད་ཟེར་གི་ཕྱོགས་རེད། མ་ཡིན་པའི་ཆི་རེད་ཟེར་གི་ན་ད་ཆོལ་ཁ་གི་ཕྱོགས་རེད། དེ་ཙམ་ཐམས་ཅད་པོ་གི་ད་ངོ་མ་ཅན་གི་ཆི་རེད་ཟེར་གི་མཐུན་སྒྲིལ་ཡག་པོ་ཟིག་མི་ཡོང་སྐྱེད་གི་རྩ་བ་དེ། དེ་ནས་ཆི་རེད་ཟེར་གི་ན་ད་ཆི་རེད་ཟེར་གི་ཐུག་འདུག་ཡོད་ནོ་དེ་རང་རང་འདྲ་ལོ་ལོན་རེད། ད་ནི་ད་ཡིན་རུང་ང་ཆི་རེད་ཟེར་གི་ཙི་གེ་རེ་གི་གོང་མ་རྣམ་པ། སྐྱེས་ཆེན་དམ་པ་ཐམས་ཅད་དོ་གོང་མ་རྣམ་པ་ཐམས་ཅད་གི་ཐུགས་ཨ་ཆི་རེད་ཟེར་གི་བཟུང་ངེ་འདུག་གི། དེ་ཚོའི་ཐོག་གི་ཆ་ག་ཆི་རེད་ཟེར་གི་བོད་མི་རིགས་ཨ་གནའ་ནས་ཆི་རེད་ཟེར་གི་རྩོད་རྙོག་ཆེ་པོ་ཟིག་ཡོད་རྒྱུ་གི་ཆ་ག་ཅིག་གནམ་ངན་པ་ཟིག་བརྡབ་བཞག་ཡོད་ནོ། འདི་ཆི་རེད་ཟེར་གི་གནའ་ཟིག་གི་ཆི་རེད་ཟེར་གི་བཞག་ཐག་ངན་པ་ཟིག་ཡོད་ནོ། ད་ཚོད་ཡིན་རུང་ང་དེའི་ཤེས་དེ་འདྲ་ར་དུ་མི་འགྱོ་ཡིན་འདུག་གི། ཐམས་ཅད་ཐམས་ཅད་གི་ད་སངས་རྒྱས་ཀྱི་བསྟན་པ་ལ་ཆི་རེད་ཟེར་གི་ན་གང་ལ་ཆི་རེད་ཟེར་གི་བྱ་བ་བྱེད་ན་ཕྱག་རྫོགས་དབང་གསུམ་དགོངས་པ་རོ་གཅིག་གི་གསུང་བ་ནི་རེད། ཕྱག་རྫོགས་དབང་གསུམ་གི་དགོངས་པ་དེ་ཆི་རེད་ཟེར་གི་ན་བཤད་ཚུལ་གི་ཐོག་ནས་ཆི་རེད་ཟེར་གི་ན་ཙི་གེ་རེ་འདྲ་མི་འདྲ་རེ་ཡོད་དེ་བཞག་རུང་མཐའ་དགོངས་པ་གཅིག་ཏུ་བསྡུས་བཞག་ན་ཆི་རེད་ཟེར་གི་ན་ད་ཆི་རེད་ཟེར་གི་ན་ད་ད་དུང་ཐམས་ཅད་གི་ཀརྨ་པ་རོལ་པའི་རྡོ་རྗེ་འདི་ནི་འདྲ་འདྲ། པཎ་ཆེན་ཆི་རེད་ཟེར་གི་བློ་བཟང་ཆོས་རྒྱན་འདི་ནི་འདྲ། ད་དུང་ཐམས་ཅད་གི་ལུང་མང་བོ་ཡོད་གི། ད་དེ་དེ་རིང་སྐད་ཆ་ཉོག་གི་འགྱོ་གི་ང་དུ་མ་བཤད། ད་དུང་ཐམས་ཅད་པོ་རང་རང་ཡིན་ན་ལོ་ལོན་རེད། ད་ཆི་རེད་ཟེར་གི་ད་དུང་ཐམས་ཅད་པོ་གི་ཆ་ག་མི་ཡོང་རྒྱུ་བོ་ད་མི་འགྲིག་རྒྱུ་བོ་འདི་ཡིན་ད་མིན་ད་བོ་འདི་ཙི་གེ་ཟིག་ཆི་རེད་ཁ་མི་འགྲིག་རྒྱུ་ཁོག་མི་འཇམ་རྒྱུ་ད་ཆི་རེད་ཟེར་གི་གི་ཆ་ག་ཆོལ་ཁ་ད་གཅིག་གི་ཆ་ག་གྲུབ་མཐའ་ད་གཉིས་ད་དུང་ཐམས་ཅད་པོ་གི་བྱུང་ངེ་ཡོད་གི། ད་གྲུབ་མཐའ་ཚོ་མཐོ་ནས་སོང་རྒྱུ་ཟིག་ཡིན་ན་ད་ཤེས་ནི་ཐམས་ཅད་གི་ཆི་རེད་ཟེར་གི་ན་ མ་ར་ཆི་རེད་ཟིག་གི་སློབ་གསོ་དང་སློབ་སྟོན་ཡེད་གོ་ནི་རེད། མི་ཤེས་ནི་ཐམས་ཅད་གི་ཙི་གེ་ཟིག་ཆི་རེད་ཟིག་གི་འདི་ཡེད་དུས་དེ་གི་ད་ཆོས་མི་ཤེས་ནི། གྲལ་རིམ་ཤེས་ནི་རེད་ཡ། གཅིག་གི་གཅིག་ག་མི་མཐུན་སྐྱ་བོ་ཤེས་ནི། དགོན་ཁག་དང་དགོན་ཁག་གི་བར་མཐུན་སྒྲིལ་མི་ཡོང་། བླ་མ་དང་བླ་མ། མཁན་པོ་དང་མཁན་པོ་ཐམས་ཅད་ཀྱི་བར་མཐུན་སྒྲིལ་ཡག་པ་ཟིག་མ་འོང་ཙིག་གི་འཇིག་རྟེན་གི་ཆི་རེད་ཟིག་གི་གི་ཆ་གི་ཛ་ཛ་གི་ཆ་ག་ཆི་རེད་ཟིག་གི་སྐྱབས་འཚོལ་ས་བོ་ཡིན་ནི་རེད་ན། ད་གྲོང་བ་ད་ཆི་རེད་ཟིག་གི་ཐ་མལ་བ་ཟེར་འགྲོ་གཅིག་གཅིག་གཅིག་ཡིན་གྱི་རེད། མིག་མིག་མིག་ཡིན་གྱི་རེད་ཟེར་རེད། འདི་གི་དེ་དང་ཐམས་ཅད་པོ་དེ་འཇིག་རྟེན་གི་ཁ་དཔེ་ཟིག་ག་མིའི་ཁ་ཡོད་ས་ཁྱིའི་རྔ་མ་ཡོད་ཟེར་གྱི་འདྲ་འདྲ་དེ་མོ་འདྲ་འདྲ་རེད་ན། དེ་ཚོའི་ཐོག་རང་རང་ང་དུས་དང་རྣམ་པ་ཐམས་ཅད་དུ་ཆི་རེད་ཟིག་གི་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་ཁྱེད་རྣམས་ཀྱི་སློབ་གསོ་དང་སློབ་སྟོན་ནས་དེ་འདི་གའི་ནང་པ་སངས་རྒྱས་པ་ཟེར་ནས་བཞག་གི་དེ་གི་ཆ་ག་ཆི་རེད་ཟིག་གི་གྲུབ་མཐའ་གཅིག་གི་བདག་པོ་རེད་ན། དེ་ཆི་རེད་ཟིག་གི་དེ་དང་ཐམས་ཅད་ཀྱི་བར་དེ་གཅིག་ཆི་རེད་ཟིག་གི་ནམ་ཡིན་ན་ཆི་རེད་ཟིག་གི་འཆོལ་རྙོག་ཟེར་དེ་སོང་ཙིག་གི། ད་འདི་ཆི་རེད་ཟིག་གི་ན་གྲུབ་པའི་མཐའ་ཟིག་ག་དེ་གི་བཞག་གི་རྒྱུ་ད་ལྟ་བ་ཟིག་སྐྱེ་རྒྱུ་ད་དེ་རིང་སང་ཉིན་གི་དུས་ཚོད་ད་དཀོན་མོ་དཀོན་མོ་ཟིག་རེད། སྐྱེས་བཞག་ནི་ཁ་རི་ཁ་ར་སྐྱེས་ཆེན་གོང་མ་ཡོད་ན་ཐང་ད་ནི། ཕྱག་རྫོགས་གསུམ་གྱི་དགོངས་པ་དག་སྤེལ་བཞག་ན་ཆི་རེད་ཟིག་གི་འགྱོ་ཅི་དང་འགྲུལ་བ་ཟིག་འདྲ་ཅིག་ཡིན་ན་སྟོད་རྒྱ་གར་དེ་འགྱོ་དགོས་ན་ཕྱོགས་བཞི་མཚམས་བརྒྱད་ནས་སོང་ན་བ་གི། ཤར་ནས་སོང་ན་བ་གི། ལྷོ་ནས་སོང་ན་བ་གི། བྱང་ནས་སོང་ན་བ་གི། ཐོན་གྱི་བོ་འགྱོ་ས་བོ་མི་འདྲ་གི། ད་ཐོན་ས་བོ་རྒྱ་གར་ར་ཐོན་ནས་བཞག་གི། འོ་ཡ། དེ་ཡི་གི་རྟོགས་པ་དེ་ཉམས་གི་ཆི་རེད་ཟིག་གི་ནི་རེད་ཡ། ད་ལྟ་ཅ་ཆི་རེད་ཟིག་གི་སྐྱེ་གི་བས་དེ་ཆི་རེད་ཟིག་གི་དེ་ལྟ་ན་ཆི་རེད་ཟིག་གི་ནི་འདི་རྫོགས་ཆེན་པ་རེད་ཟེར་རེ་ལོག་འགྱོ་ས་ཟིག་ད་འདི་ཕྱག་ཆེན་པ་རེད་ཟེར། འདི་དབུ་མ་བ་རེད་ཟེར། འདི་ཆི་རེད་ཟིག་གི་སྒྲུབ་བརྒྱུད་ཤིང་རྟ་བརྒྱད་གི་འདི་ལམ་ཟིག་ག་ཆི་རེད་ཟིག་གི་ལྟ་བ་འདི་ཆི་རེད་ཟིག་གི་ལོག་ཟིག་ག་འདི་དེ་བཞག་ནི་ཟིག་ད་ཐམས་ཅད་དུ་མཐར་གཏུགས་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་དགོངས་པ་དུ་མ་གཏོགས་པའི་རང་གཞན་ཐམས་ཅད་དུ་མེད་ནི་འདྲ་འདྲ་ཟིག་མྱི་རང་རང་ཚོའི་ལྟ་ཡིན་འདི་ཅི་ཟིག་ཡིན་ན་བས། ཆོས་ཀྱི་སྔ་རུ་འཇིག་རྟེན་གྱི་ཕྱི་རུ་ཁྱེར། ཕྱིའི་ཀུན་སྤྱོད་མི་ཤེས་ནང་གི་ཀུན་སློང་མེད་ནི། དེ་ནས་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གང་གི་ད་ལྟ་དེ་ནས་སོང་ཡོན་ཏན་ཟིག་སྤུར་བྱེད་ཟིག་ཙམ་དུ་ཡོད་ས་ཟིག་ལ་ཡིན་ན་ད་ནི། ད་མ་ཡོད་ན་ཁྱེད་རྣམས་ཀྱི་འདིར་ཀར་ཁྱེད་སེམས་ཆུང་ན་འདི་ཡིན་ན་རང་རང་རེ་བ་དེ་དུས་དང་རྣམ་པ་ཐམས་ཅད་དུ་འཕྲོད་བསྟེན་འདིའི་ཐོག་ཡིན་རུང་བ་ཀ་ཤེས་གི་ད། བོད་ཀྱི་ཆི་རེད་ཟིག་གི་ནི་གི་ཆ་ག་ནམ་མཁར་མ་ཟེར་དེ་བས་འདུག་བོད་ཀྱི་གྲུབ་མཐའ་ད་ནི་འདི་ཕྱོགས་རིས་འདི་གི་དེ་གི་ཡིན་ཙི་གི་ནི་གི་ཆ་ག་བོད་འདི་ད་ཚོད་ཁ་འཐོར་ཟིག་ག་ལོག་བོད་འདི་ཁ་མི་འགྲིག་སྐྱེད་ཁོག་མི་མཉམ་སྐྱེད། འོ་ཡ། གཞན་སྡེ་བ་ཟིག་གི་ཆི་རེད་ཟིག་གི་ནི་རེད། ད་ཆི་རེད་ཟིག་གི་ནི་བོད་དེ་ཆི་རེད་ཟིག་གི་དྲག་ནི་རེད། བོད་ཁིར་ཆ་གི་ཆི་རེད་ཟིག་གི་རང་ཞིག་གི་སྐྱེ་རེ་བཞག་ན་ཁིར་ཆ་གི་ནང་འདྲང་ཡིན་ཏེ་ཁིར་ཆ་ག་འཐོར་ཡིན་འགྱོ་གི་རེད། ཡ། ཁིར་ཆ་གི་ཕྱོགས་རིས་ཡེད་ཀྱི་རེད་ཟེར་རེ་གི་ཆ་ག་དཔེ་བཞག་ན་ཆི་རེད་ཟིག་གི་རིག་གནས་ཅན་ཆ་གི་དེར་ཀ་བཤད་དགོས་ནི་རེད། དེ་བཞག་ན་ད་ལྟ་དུ་སྐྱེས་བུ་དམ་པ་ཐམས་ཅད་གོང་མ་རྣམ་པ་ནུས་པ་ཡོད་ནི། སྐྱེས་བུ་དམ་པ་ཐམས་ཅད་དུ་ཆི་རེད་ཟིག་གི་སློབ་གསོ་དང་སློབ་སྟོན་གི་སྒང་ནས་བཤད་ན་དེ་རིང་སང་ཉིན་གི་ཆི་རེད་ཟིག་གི་ན་རིག་གནས་འདྲ་གི་ཐང་མ་ར་མ་ར་མ་ར་སྤེལ་ན་བ་ཅི་རེད་བསམ་གྱིན་འདྲ་འདྲ་རེད་བས། དེ་མ་ཡིན་ཙི་གི་ནི་ཡིན་ནི་ཡིན་དུ་འདི་ན་གནའ་གི་ཆ་ག་ཆི་རེད་ཟིག་གི་ནི་ཧྲོར་མྱོང་བ་ཡིན་རུང་ང་། ད་ཆི་རེད་ཟིག་གི་དེའི་ཞེན་ཆགས་ངན་པ་བོ་དེ་གཅིག་གི་གཅིག་ག་ཆི་རེད་ཆབ་སྲིད་གི་བྱ་བ་ཏག་ཏག་ཁྱོད་ཤི་ང་གསོན་གི་བྱ་བ་ཏག་ཏག་སྒྲུབ་ཡིན་འདི་གི་མཐའ་འདི་གཏུག་གི་བཞག་ནི་ཡིན་ས་ཡོད་གི། དེ་ད་ཚོད་ཡིན་ཙི་གི་གི་ཆ་ག་ཆི་རེད་ཟིག་གི་བཤད་སྤྱད་གི་ཁ་ཟིག་ཆི་རེད་ཟིག་གི་བོད་ཟེར་རེད་འདི་གི་དེ་གི་ཆ་གི་ཁ་མ་འགྲིག་གི་བཞག་ནི་སྟབས་གི་གི་ཆ་ག་ཆི་རེད་ཟིག་གི་ལུང་བ་རེ་ར་བླ་མ་རེ་ལུང་བ་རེ་ར་དཔོན་པོ་རེ་དེ་བཞག་ནི་སྟབས་འདི་གི་ཅིག་གཏན་ནས་བའི་མེད་གི་བསམ་གི་རང་རང་ང་སེམས་ཚོ་ཕ་བོ་ཙི་གེ་རེད། དེ་རིང་སང་ཉིན་གི་སྐྱེས་ཆེན་དམ་པ་ཐམས་ཅད་གི་ཆི་རེད་ཟིག་གི་རེད། སྐྱབས་མགོན་རིན་པོ་ཆེ་དུས་སྐུ་ཁམས་ཚོ་དང་ཡིན་འདི་གི་ཡོད་ཚད་ཚོ་གི་ཆ་གི་ཐམས་ཅད་གི་ཅིག་ཤུབས་མཉམ་འཛོམས་མྱོང་སྡོང་མཉམ་འཛོམས་རེད། དེ་ཐམས་ཅད་གི་ཆི་རེད་ཟིག་གི་གྲུབ་མཐའ་ཐམས་ཅད་གི་ཡིན་ཙི་ག་གཅིག་གི་གཅིག་ག་ཐུགས་མཐུན་གྲོང་ཚང་རེད་ཅི་དུ་ཡིན་ད་མིན་ད་ང་རེ་བ་དུ་ཁྱོད་ཡོད་གི་ཙི་ག་དུ་མི་ང་ཅང་མེད་གི་ཡ། ཨོ་ལགས་སོ། ད་དེ་རིང་འདི་ནས་དེ་ནས་རྣམ་པ་ཚོ་ཁ་བརྡ་བསྡུས་པ་ཟིག་དེ་ཁ་བརྡ་གི་ནང་དོན་འདི་གཙོ་བོ་བདེ་ཐང་གི་ཕྱོགས་ནས་རེད། དེ་ནས་བདེ་ཐང་གི་ཕྱོགས་ནས་ཡིན་ན་སྤྱི་ཁྱབ་ཀྱི་བཤད་དེ་ཁྱེར་ཡོང་ན། དེ་ནས་ང་ཚོ་འགྲོ་བ་མི་སྤྱིའི་དེ་ནས་ལུས་ཁམས་ཀྱི་བདེ་ཐང་དང་དེ་ནས་སེམས་ཁམས་ཀྱི་བདེ་ཐང་། བདེ་ཐང་དེ་ལ་དབྱེ་བ་ཆེན་པོ་རྣམ་པ་གཉིས་འདྲ་ཟིག་ཡོང་རེད། ད་དེའི་ནང་གི་དེ་གི་སེམས་ཁམས་ཀྱི་བདེ་ཐང་འདྲ་ཟིག་བྱུང་ན། དེ་ནས་གཅིག་ཏུ་དེང་སང་གི་སློབ་གསོ་དང་ནི་དེང་སང་གི་ཁོར་ཡུག་གི་དེ་ནས་རིག་གནས། ད་འདི་ཚོ་ལ་འབྲེལ་བ་རྒྱ་ཆེན་པོ་ཡོད་ནི་རེད། དེ་ནས་ཡང་གཅིག་ཏུ་བཤད་དེ་ཁྱེར་ཡོང་ན་ང་ཚོ་ད་རེས་སེམས་ཁམས་ཀྱི་བདེ་ཐང་རེད། སེམས་ཁམས་ཀྱི་བདེ་ཐང་འདི་ད་ད་རེས་ཟེར་འདྲ་ཟིག་རེད་ཅིག་ནང་པ་སངས་རྒྱས་པའི་ཆོས་དབང་དུ་བྱས་ནས་ན། སྐྱེ་བ་སྔ་མ། ད་འདི་མོ་རྣམས་སུ་དགེ་བ་རྣམ་པར་དག་པ་སྒྲུབ་ཀྱི་ཅན་ཟིག་ཡིན་ན། དེ་ནས་ཚེ་འདི་ཡང་ད་རེས་ལུས་སེམས་ཐམས་ཅད་པོ་འདི་ནི་ཧ་ལས་པ་གི་བདེ་ཐང་ཡོད་རྒྱུ་དེ་གི་སོང་ཡོད་རེད། དེ་འདི་ང་ཚོ་ཁ་སང་དེ་རིང་གི་གནས་བབ་དང་བསྟུན་ནས་བཤད་ན། དེ་ནས་བོད་ཡུལ་གྱི་ས་ཆ་མཐོ་དམན་གང་དང་གང་ཡིན་ན། དེ་ནས་ང་ཚོ་བོད་པ་ཟིག་ཡིན་ནས་བཟུང་སྟེ་དེ་ནས་སེམས་ཀྱི་བདེ་ཐང་འདི་ཅིག་ཚང་མ་ལ་ད་རེས་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པའི་མི་ཚོ་དང་བསྡུར་རེ་ཁྱེར་ཡོང་ན། དེ་ནས་ཧ་ལས་པ་གི་དེ་གི་ང་ཚོ་བོད་པ་གི་སེམས་ཁམས་བདེ་ཐང་དེ་གཞན་དང་མ་འདྲ་བ་གི་ད་རེས་མྱོང་སེམས་མྱོང་གི་ཡོད་རེད། ཡིན་ན་ཡང་དེང་སང་གི་ད་ཁོར་ཡུག་གི་དབང་གིས་ནི་དེ་ནས་ཟས་རིགས་དང་འདི་ཚོ་ད་ཅིག་ཡག་པ་ཟིག་ཏུ་དེ་གི་བླང་དོར་བྱེད་མ་ཐུབ་ནོ་རྐྱེན་གིས་ནི། ཁྱད་པར་དུ་དེ་ནས་ཅིག་ལོ་ཆུང་གི་རིགས་ད་སློབ་མ་ཡིན་ན་འདྲ་གི། དེ་མ་ཡིན་པ་གི་དེང་སང་གི་དེ་གི་ན་གཞོན་གི་རིགས་འདི་ཚོ་ཡིན་ན། དེ་ནས་ད་ཚོང་ཁང་དང་ནི་ཕྱི་གཉེར་ཁང་འདི་མོ་གང་ན་ཡིན་ན་ཟས་རིགས་འདྲ་མི་འདྲ། དེ་ནས་རོ་མངར་བ་རོ་ཚ་བ་རོ་དཀར་བ་སྐྱུར་བ་དེ་ལ་སོགས་པ་གི་ནས་ནི་རོ་འདྲ་དང་མི་འདྲ་བ་ཐང་མ་ཟིག་ཏུ། དེ་ནས་ད་རྫས་འགྱུར་ར་བརྟེན་ནས་ད་ནི་བཟོ་བཞག་རྒྱུ་མང་ཟིག་ཡོད་གོ་འདྲ། ད་འདི་ཚོ་བརྟེན་ནས་ད་ནི་དེ་གི་དེང་སང་གི་ན་གཞོན་འདི་ཚོ་དེ་གི་ཟས་རིགས་འདྲ་མི་འདྲ། དེང་སང་ད་ཚང་མས་ཟེར་གོ་ནས་ན་འདིའི་མྱིང་ང་ད་རེས་གི་དེ་ནས་གད་སྙིགས་གི་ཟས་རིགས་ཟེར་ནི་རེད། ད་འདི་ཚོ་ལུས་པོ་གི་ནང་ཐོན་སོང་ནས་བཟུང་སྟེ། དེ་ནས་ཡུན་རིང་བོའི་བར་དུ་ད་རེས་གི་ཟ་མ་ཞི་ཞི་ཡིས་ད་ཞུ་མི་འགྱོ་ཡིས་ཞུ་མི་ཐུབ་ཀྱི་ད་ནི། དེ་ནས་གལ་ཏེ་ཞུ་ཐུབ་ཀྱི་ཟིག་ཡིན་ན་ར་ནི་དེ་ད་རེས་ནད་གི་ངོ་བོར་གྱུར་འགྱོ་གི་དེ་མོ་མང་ཟིག་ཡོད་གི། དེ་ཡིན་ན་དེང་སང་དེ་ནས་ང་ཚོའི་སློབ་གྲྭ་གི་དེ་གི་སློབ་གྲྭ་སོ་སོ་གི་ད་སྒོ་ཁ་ད་ནི་འདི་མོ་ཚོ་ཐམས་ཅད་ད་ནི་དེ་གི་ད་ཅིག་ཟུར་ཟས་འདྲ་མི་འདྲ་དེ་གི་ཟས་རིགས་འདྲ་དང་མི་འདྲ་མང་བོ་ཟིག་ཏུ་ཡོད་རེད། འདི་ཚོ་ཐམས་ཅད་བཟོ་བཞག་དུས་དེ་ནས་རིམ་གྱིས་རིམ་གྱིས་ད་སློབ་མ་ལ་ལ་དུ་ཅིག་མཆིན་པ་དང་ནི་ཕོ་ཁ། དེ་བཞིན་དུ་ནི་ཅིག་དོན་སྣོད་ཚང་མ་ལ་སྐྱོན་བྱུང་བ་དག་གི། དེ་ནས་སློབ་མ་མང་བོ་ཟིག་ཏུ་དེང་སང་ཡང་ན་སྨན་ཁང་སོ་སོ་གི་ནང་གི་ད་ཅིག་ལ་ལ་ད་རིགས་ཡར་ཅིག་ཡར་ནད་དྲག་ཐུབ་ཀྱི་ད་ལ་ལ་དྲག་མི་ཐུབ་ཀྱི་དེ་མོ་གནས་ཚུལ་མང་བོ་ཟིག་ཡོད་རྒྱུ་འདི་ཁ་སང་དེ་རིང་དེ་གི་ཟས་རིགས་ལ་བརྟེན་ནི་རེད། དེ་ཡིན་ནི་ན་དེ་གི་དེ་རིང་འདི་ནས་ཞུ་དགོས་པ་གཅིག་ཏུ། དེ་ནས་ཅིག་སློབ་མ་གཙོ་བོ་བྱེད་ས་གི་བོད་གི་ན་གཞོན་ཚང་མ་གི་དེ་ནས་ཁ་སང་དེ་རིང་གི་ཅིག་ད་རྫས་འགྱུར་བྱས་ཡོད་ཚད་ཟས་རིགས་མང་བོ་ཟིག་ཏུ་འདི་ཚོ་ཡིན་ན་ནུས་པ་གང་བསྐུར་དགོས་གི། དུ་ལོངས་སྤྱོད་མི་བྱེད་རྒྱུ་གལ་ཆེ་ས་ཡག་གི། དཔེ་ཟིག་བཞག་ན་ཡིན་ན་ང་ཚོ་ད་རེས་མགྱོགས་ཐུག་ཟེར་གྱི་འདི་ཚོ་ཡིན་ན་ད་མགྱོགས་ཐུག་ཅན་ནས་གང་ད་རེས་ཟ་རྒྱུ་ཟིག་ཡིན་ན་དུ་ཟླ་བ་4་ད་ནི་ཟླ་བ་6་གི་བར་དུ་དེ་ནས་ཁོག་ནང་གི་ཞུ་མི་ཐུབ་གི་ཟེར་ཡི་ད་ནི་དེང་སང་སྨན་པ་ད་ནི་ཞིབ་འཇུག་པ་མང་བོ་ཟིག་གི་དུ་ཟེར་གི་ཡོད་ནི་རེད། དེ་དང་འདྲ་བ་ཅན་གི་ནི་ང་ཆ་གི་བཏུང་བ་གི་སྐོར་ཡིན་ན་ར་ནི་ད་དེང་སང་འདི་ན་ཅིག་དེ་ནས་ད་རེས་གི་ཁུ་སོ་རི་ནག་ཅིག་ད་རེས་གི་འཐུང་རྒྱུ་ནི་འདྲ་དུ་མ་ཡིན་པ་གི་ནས་ནི་དཔེ་ཟིག་བཞག་ནས་ན་ད་འདི་ན་ཅིག་གླང་མར་འདྲ་འདྲ་བཏུང་བ་གི་རིགས་མང་བོ་ཟིག་འདྲ་དང་འདི་ཚོ་ཡང་ད་རེས་རྫས་འགྱུར་ར་བརྟེན་ནས་ཁྱེར་ཡོང་བའི་ད་ནི་དེ་གི་གཙོ་བོ་འདི་བྲོ་བ་ད་ནི་རོ་འདི་ཚོ་མི་ཉམས་མེད་ད་ནི་གནས་སྐབས་འདུག་འདུག་གི་རེད། ཡིན་ན་ཡང་འདི་ཁོག་ནང་གི་ད་རེས་དེ་ནད་གི་ངོ་བོར་འགྱུར་ཡོང་གི་མང་ཟིག་ཡོད་གི། དེ་ཡིན་ནས་ན། དེ་ནས་འདི་ཐ་ད་ད་རེས་ཚང་མ་གི་དེ་གི་གཟབ་གཟབ་བྱེད་དགོས་གི། གཙང་སྦྲ་བྱེད་དགོས་གི། ཕྱི་རྒྱབ་གི་ང་ཚོ་བོད་པ་ཡིན་ན་ཡང་ཟས་རིགས་འགའ་རེ་ད་ད་རེས་གཙང་སྦྲ་ད་རུང་བྱེད་རྒྱུ་བོ་དེ་ལ་ཡར་ཐོན་ཡོད་དགོས་ས་རེད། དཔེར་ན་བོད་པ་ཚོ་གི་ཚང་མ་གི་དེ་ནས་རྩམ་པ་ཟ་ནི་ཡིན་ན་འདྲ་གི། ལྟེ་བ་བྱེད་ནི་ཡིན་ན་འདྲ་གི། དེ་ནས་རང་གི་ལག་པ་མི་བཀྱེ་ཡི་ད་ནི་ཐད་ཀར་གི་དེ་གི་ཟ་སྟོན་ནི་རེད། ད་ད་འདི་ཡིན་ན་དེང་སང་སྨན་གི་བཙོས་ཡི་ཁྱེར་འོང་དུས་དེ་ནས་ལག་པ་ལ་ད་རེས་ད་ཕྲན་བུ་ཟེར་དགོས་ན་འདྲ་གི། དེ་ནས་ནད་རིགས་མང་བོ་ཟིག་དོན་ད་རེས་ཡོད་ནི་རེད། དུ་གལ་ཏེ་མི་བཀྱེ་ཡི་ད་ནི་ཐད་ཀར་གི་ཟ་མ་ཟ་འཇོག་རྒྱུ་ཡིན་ནི་ན། ད་ང་ཚོ་བོད་པ་དེ་ནི་ཅིག་མང་བོ་ཟིག་དུ་ནི་དེ་གི་གཟེར་འགག་ད་ནི་ནད་འདི་མོ་གི་འགྱུར་རྒྱུ་འོང་དེ་ཡང་ད་རེས་རྒྱུ་མཚན་ཡོད་ས་རེད། དེ་ནས་ཁྱེར་འོང་དུས་དེ་གི་ང་ཚོ་ཟ་མའི་རིགས་གི་ཡང་ན་གཟབ་གཟབ་ཡེད་དགོས་ས་མང་བོ་ཟིག་གི། ད་དུ་མ་ཡིན་པ་གི་དེང་སང་རྒྱ་ནག་གི་གྲོང་ཁྱེར་མང་བོ་ཟིག་གི་ནང་ན་མྱི་ད་རེས་བཅུ་ཁ་20་གི་ནས་ནི་དེ་ནས་ཅོག་ཙེ་གཅིག་གི་སྟེང་གི་ནས་ནི་དེ་གི་ད་ཚང་མ་གི་རང་རང་སོ་སོ་ཟ་ཐུར་གི་ད་རེས་གི་ཟ་མ་བླངས་ཡས་ད་ནི་ཟ་རྒྱུ་འདི་ཡང་ནི་ཉེན་ཁ་ཧ་ཅང་ཆེན་པོ་ཟིག་དེ་རེད། ངོ་མ་ཡིན་ནི་ན་དེ་གི་སྤྱི་ཁྱབ་གི་ནས་ནི་བེད་སྤྱོད་བྱེད་ནི་གི་ཟ་ཐུར་བྱེད་སྤྱད་གི་ཟ་ཐུར་དེ་མོ་བཞག་གི་ཁྱེར་ཡོང་བའི་ད་ནི་ད་དེ་མོ་ཡིན་ན་མ་གཏོགས་ཟེར་མིན་ནི། དཔེར་ན་མྱི་10་གི་ད་རེས་མཉམ་དུ་ཟ་མ་ཟ་རྒྱུ་ཟིག་ཡིན་ནི་ན། མྱི་གཅིག་ག་ད་རེས་གློ་བ་གི་འགོ་ནད་ཀྱི་ན་འདྲ་གི་མཆིན་པ་གི་འགོ་ནད་ཡོད་རྒྱུ་ཟིག་ཡིན་ནི་ན། ད་དེའི་ད་རེས་ཁ་ནང་ང་ད་རེས་གི་དེ་གི་ཟ་མ་ཡར་བླངས་ངེ་ད་དེའི་ཟ་ཐུར་གི་དེ་གི་ད་ཁུ་བ་ད་ཚོད་མ་ཆ་གི་ནང་ང་དེ་གི་བསྙལ་བཞག་ནས་བཟུང་སྟེ་དེའི་ད་རེས་གི་ཅོག་ཙེ་གི་སྟེང་ན་ཡོད་ནོ་མྱི་བཅུ་ཁ་དེ་ཁ་ཚང་མ་གི་དེ་གི་ཟ་བཞག་དེ་དེ་ཡང་རིམ་གྱིས་རིམ་གྱིས་ད་རེས་གི་ད་ཁ་ཚང་ང་ད་རེས་འགོ་འགྱོ་རྒྱུ་གི་དེ་མོ་གི་ཉེན་ཁ་ཡོད་གི། དེ་ཡིན་ནི་ན་ང་ཆ་གི་ད་རེས་བོད་པ་ཟེར་གྱི་མེད་གི། ཁ་སང་དེ་རིང་གི་ཁོར་ཡུག་འདི་ལ་ཡང་ན་ཅིག་ད་མ་ མི་ཐམས་ཅད་ཀྱི་ཚེ་སྲོག་ཡུན་དུ་འཚོ་མི་ཐུབ་རྒྱུ་གི་རྒྱུ་མཚན་ཡང་ཧ་ཅང་མང་བོ་ཟིག་ཡོད་གི། ད་དེ་ལ་བརྟེན་ནས་ཁྱེད་རང་ད་རུང་ཡང་ཚུ་ད་རེས་གི་གཙང་སྦྲ་གི་མགོ་གི་གཙང་སྦྲ་འདི་ཚོ་ཡིན་ནས་ན། ད་དཔེར་ན་ང་ཅག་གི་བོད་ཡུལ་གི་ད་སྔ་ཡིན་ན་ཅིག་འཕྲོད་བསྟེན་ད་འདི་མོ་འདི་ཅིག་གི་ཅིག་དཀོན་མོ་འདྲ་ཡིན་ནི་རེད་ད། ད་ཕྱིན་ཆད་གི་ངེས་པར་ཅན་གི་ཡང་ན་ད་རེས་གི་དེ་ནས་བོད་པ་སུ་དང་སུ་ཡིན་གྱི་ཅན་ཟིག་ན་ལོ་ཆུང་ཡིན་ན་འདྲ་རྒན་གཞོན་ཡིན་ན་འདྲ་གི་ཚང་མ་གི་ནི་ཁྱད་པར་དུ་ཡང་ནི་ཅིག་ཁ་ངོ་བྱེད་རྒྱུ་དང་ནི་དེ་བཞིན་དུ་ལུས་པོ་ལ་ཁྲུས་བྱེད་རྒྱུ་བོ་འདི་ཧ་ཅང་གལ་ཆེ་བ་རེད། འདི་དེང་སང་གི་ད་རེས་གསོ་བ་རིག་པ་དང་ནི་དེང་སང་གི་ལུས་གི་ད་རེས་བདེ་ཐང་གི་ད་རེས་རིག་པ་ཤེས་བྱ་འདི་ཚོ་ཐམས་ཅད་ཀྱི་ནང་བལྟས་ཁྱེར་ཡོང་ནས་ནི་ཁྱེར་ཡོང་ན། ད་མྱི་ཟིག་གི་ལུས་པོ་དེ་ཡང་ན་དཔེར་ན་ད་རེས་གཟའ་འཁོར་གཅིག་རེ་ཙམ་རེ་གི་མཚམས་གི་ངེས་པར་དུ་ཡང་ན་ད་རེས་ལུས་པོ་ལ་ད་རེས་ཁྲུས་བྱེད་དགོས་ནི་རེད་མ་གཏོགས་ཟེར་མི། གལ་ཏེ་མི་བྱེད་ཀྱི་ཅན་ཟིག་ཡིན་ནས་ན། ད་ལུས་ཁམས་དེ་ལ་ཡང་ན་ཅིག་དཔེར་ན་དྲི་མ་དང་ནི་མང་བོ་ཟིག་དུ་ནི་བ་སྤུའི་ཁུང་བུ་ནས་བརྒྱུད་དེ་ནི་དེ་ཁོག་ནང་ཞིག་གི་ད་ནད་གི་འགྱོ་རྒྱུ་མང་བོ་ཟིག་ཏུ་ཡོད་ག་གི། གལ་ཏེ་ང་ཅག་གིས་རྒྱུན་ལྡན་གི་ལུས་པོ་ལ་ད་རེས་ཁྲུས་བྱེད་རྒྱུ་དེའི་སྲོལ་རྒྱུན་ཡག་པ་དུ་ཆགས་ཡོང་ནི་ཡིན་ན། ད་རེས་གི་ལུས་པོ་ནས་སུ་ར་ད་རེས་ཞིག་པའི་ནད་འདྲ་འདྲ་འདི་མོ་ཚོ་ཐམས་ཅད་དུ་མི་འགྱོ་ཟེར་གྱི་དེ་གི་སོང་བ་གི། དེ་དང་འདྲ་བ་ཅན་གི་ང་ཚོ་ད་རེས་གི་ད་སྔ་མོ་ཡར་ལངས་ད་རེས་གི་དེ་གི་སོ་བཀྲུ་རྒྱུ་ད་ན། དེ་ནས་ཅིག་དགོང་མོ་མར་ཉལ་ར་འདི་ཡང་ན་ངེས་པར་ཅན་གི་ཡང་ན་སོ་བཀྲུ་དགོས་ཀྱི་ཟིག་རེད། ཕྱི་ཁྱབ་ཀྱི་ངོ་མ་གི་བདེ་ཁམས་གི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན། ཟ་མ་རེ་རེ་ཟོས་རྒྱབ་ཏུ་ནི་སོ་རེ་བཀྲུ་རྒྱུ་ཅན་ཟིག་ཡིན་ན། ཧ་ལས་པ་གི་ད་རེས་གི་ལུས་ཁམས་མ་བདེ་ཐང་ཡོང་རྒྱུ་གི་དེ་གི་ད་རེས་གི་སོང་ཡོད་ནི་རེད། ད་ང་ཚོ་ད་རེས་གི་དེ་གནའ་བོ་ད་རེས་གི་དེ་ནས་སྲོལ་རྒྱུན་གི་སྐབས་ན་ཡིན་ན་ར་ནད་ཐམས་ཅད་དུ་ཁ་ནས་བྱུང་བ་ཡིན་ཟེར་ནི་རེད། ད་ངོ་མ་ང་ཅག་གི་ཅིག་ཟ་མ་ཟ་ལུགས་ཡིན་ན་ར་འདྲ་གི་འཕྲོད་བསྟེན་གི་སྐོར་གི་དེ་ཡག་པ་མ་ཡོང་ནས་བཟུང་སྟེ། དེ་ནས་ད་སོ་གི་ནང་ཡིན་ན་དེ་ནས་ཡང་ཅིག་ནད་རིགས་ཀྱི་འབུ་མང་བོ་ཟིག་ཏུ་ད་རེས་ཆགས་ཡེ་ཁྱེར་འོང་དུ། གལ་ཏེ་ད་རེས་ཀྱི་དེ་ནས་ཆུ་ཚོད་4་5་6་7་དེ་མོ་འགོར་རེ་ཁྱེར་འོང་དེ། ད་དེ་གི་དུ་རིམ་གྱིས་རིམ་གྱིས་དེ་གི་ཁ་ནང་ཞིག་གི་ད་ནི་ཁོག་ནང་ནད་གི་འགྱོ་རྒྱུ་མང་བོ་ཟིག་ཡོད་ནི་རེད། ཁྱད་པར་དུ་ཡང་ནི་ད་ང་ཚོ་ཁ་སང་དེ་རིང་གི་སྲོལ་རྒྱུན་གྱི་དབང་དུ་བྱས་ན་སྔ་མོ་ཅིག་ད་རེས་ཀྱི་སོ་ཟིག་སྐྱེ་ནི་རེད། ད་སོ་སྐྱེ་རྒྱུ་དེ་ཡང་ནི་རང་ཁར་གི་ཅིག་སོ་སྨན་ཟིག་དགུ་ཙམ་ཟིག་མ་གཏོགས་ཟེར་མིན་ན། སོ་རེ་རེ་གི་དེ་གི་རྩ་བ་ནས་ད་རེས་ཀྱི་དེ་ནད་དྲག་ཆ་ག་ཟེར་དགོས་ན་འདྲ་གི། ཁ་ནང་གི་དྲི་མ་ཆ་ག་དེ་ནི་རེ་རེ་བཞིན་དུ་བཀྲུ་རྒྱུ་བོ་ད་རེས་ལྟོ་གོ་ནི་མ་རེད། དེ་ཡིན་ནས་ན་སོ་བཀྲུ་རྒྱུ་དེ་ཡང་ནི་ཁི་ཅི་ཟིག་དེ་ཡིན་འགོར་སྐབས་བཞག་ཡེ་ད་ན་སོ་ཚང་མ་དེ་ད་རེས་གཙང་མ་ཡག་པ་ཟིག་བཀྲུ་རྒྱུ་ད་ན། དེ་ནས་སྔ་མོ་བཀྲུས་ནི་ཙམ་ཟིག་མ་ཡིན་པ་གི་ནུབ་དུས་ཉལ་རན་སྐོར་དེ་ངེས་པར་ཅན་གི་ཡང་ན་དེང་སང་མི་རིགས་གཞན་པ་ཚོ་ཡིན་ན། དེ་ནས་ད་རེས་གི་ནུབ་དུས་ཉལ་རན་དུས་གང་ལྟར་ཡང་ན་དེ་ཁ་ངོ་ཟིག་བཀྲུ་རྒྱུ་ད་ན་སོ་ཟིག་བཀྲུ་རྒྱུ་རྐང་བ་ཟིག་བཀྲུ་རྒྱུ་འདི་མོ་ཚོ་ཐམས་ཅད་དུ་ནི་ཁོང་རིགས་ཚོ་ལ་སྲོལ་རྒྱུན་འདི་མོ་ཆགས་ཡོད་གི་ན། དེ་དང་འདྲ་བ་ཅན་གི་ང་ཚོ་ད་རེས་བོད་པ་ཚོ་ཡིན་ན་ད་ཅིག་རབ་ན་ད་རེས་གི་རྐང་བ་དང་ཁ་ངོ་ད་རེས་འདི་མོ་ཚོ་ཐམས་ཅད་ཁྲུས་ཡག་པ་ཡེ། ལུས་པོ་ཡིན་ན་ཆ་རྐྱེན་ཡོད་ན་དེ་གི་ཁྲུས་ཡག་པ་ཡེ་གྱིན་དུ་ད་རེས་གི་ལུས་ཁམས་གི་བདེ་ཐང་ཧ་ལས་པ་གི་ད་རེས་གལ་ཆེན་པོ་ཟིག་རེད། གལ་ཏེ་དེ་ལྟ་བུའི་ཆ་རྐྱེན་དང་ནི་དེ་ལྟ་བུའི་ཅིག་ད་དུས་ཚོད་མེད་ཀྱི་ཅན་ཟིག་ཡིན་ན། གང་ལྟར་ཡང་ཉལ་རན་དུས་དེ་ནས་ད་ཉི་མ་གཅིག་གི་ཟ་མ་ཟོས་ནས་ཡིན་ན་འདྲ་གི། ཁ་ནང་ན་ཅིག་འདྲ་དང་མི་འདྲ་གི་ད་རེས་གི་དྲི་མ་དེ་ནས་ད་རེས་གི་མང་བོ་ཟིག་ཏུ་ཡོད་ནི་རེད། འདི་ཚོ་ཐམས་ཅད་དུ་མ་ར་ད་རེས་ཆུ་གིས་བཀྲུས་ཁྱེར་འོང་བ་དང་སོ་བཀྲུ་རྒྱུ་འདི་ཧ་ཅང་ད་རེས་གལ་ཆེན་པོ་རེད། དེ་དང་འདྲ་བ་ཅན་གི་ང་ཚོ་ད་རེས་གི་ད་བོད་ཡུལ་གི་ཡིན་ན་ར་ནི་ད་ལྟ་ད་རེས་ཅིག་ཤེས་བྱ་མང་བོ་ཟིག་སློབ་སྦྱོང་བྱས་ཁྱེར་ཡོང་བས་ད་ནི། དེ་ནས་ད་རེས་དེང་རབས་ཀྱི་དུས་རབས་ཀྱི་འགྲོས་དང་བསྟུན་ནས་ད་ནི་དེ་གི་ཚང་མ་གི་ངོས་ནས་ཡིན་ན་དེ་གཅིག་ཏུ་ད་རེས་གི་ཅིག་ལུས་པོ་ལ་གཙང་སྦྲ་ཡིན་ན་འདྲ་གི། ལུས་པོ་ལ་བདེ་ཐང་བྱེད་རྒྱུ་དེ་གལ་ཆེ་གི། དེ་ནས་སྒོས་ནང་སུ་ཁྱད་པར་ཅན་གི་ཡང་ནི་ཅིག་ད་ནད་པ་ཡིན་ན་ར་ནི་ནད་པ་དང་དང་པོ་ནས་ཅིག་ལུས་ཁམས་མི་བདེ་ཁྱེར་འོང་དུས་དུ་ཅིག་ཉེ་ཟུར་གི་སྨན་ཁང་དང་འདི་མོ་ཚོ་ཐམས་ཅད་ད་སྟོན་དགོས་གི་མ་གཏོགས་ཟེར་མི། ང་ཅག་གི་བོད་ཡུལ་གི་གཅིག་ཏུ་ཆ་རྐྱེན་རེད། གཉིས་སི་ཐད་གི་ཡང་ནི་ད་ནད་དུ་བཅོས་ཐབས་གཏན་ནས་མེད་སོང་དུས་གཟོད་ཅིག་སྨན་ཁང་ཆེན་མོ་ཟིག་གི་ནང་སོང་ནས་ཡིན་ན། ད་དེའི་གནས་སྐབས་ན་དེ་ནས་ཅིག་སྒོར་མོ་གི་འགྲོ་གྲོན་ཡང་ཧ་ཅང་ཆེན་པོ་རེད། ད་ཡིན་ན་ཡང་ན་ནད་ཀྱང་ན་ད་རེས་གི་ད་ཉེན་ཁ་ཆེན་པོ་ལ་ད་རེས་གི་སོང་བསྡད་ཡོད་གི། དེ་གཅིག་རེད། ད་རུང་ད་རེས་གི་ཟེར་དགོས་རྒྱུ་ཟིག་ག་དེང་སང་ད་རེས་གི་འདི་ན་མཆིན་པའི་ནད་ཅིག་ཡོད་རྒྱུ་འདི་ང་ཅག་གི་བོད་པ་ཟིག་ནས་བཟུང་སྟེ་རྩྭ་ཐང་གི་སྟེང་སོང་བས་ད་ནི་རྒྱུན་ལྡན་གི་ད་རེས་རྩྭ་ཐུར་ཆ་ག་བཅག་གི་ཁྱེར་ཡོང་བ་ད་ནི་དེ་གི་སོ་བཀྲུ་རྒྱུ་འདི་གི་ཡེད་གོ་ནི་རེད། ད་འདི་གི་ཁ་སང་དེ་རིང་དེ་གི་འཛམ་བུ་གླིང་གི་ཅིག་ཁྱད་པར་དུ་བོད་ཡུལ་གི་དེ་གི་ས་ཆ་འགའ་རེ་གི་གཙོ་བྱས་ས་ཟིག་མང་བོ་ཟིག་ག་འདི་མཆིན་པ་གི་ནད་དུ་ཁྱབ་གི་ཡོད་རྒྱུ་བོའི་རྒྱུ་མཚན་ད་རེས་གི་ད་དེ་ཐུག་གི་ད་དོ་ནི་རེད། དེ་ཡིན་ནས་ཁྱེར་འོང་དུས་དེ་གི་ང་ཚོ་ད་རེས་བོད་པ་དེ་རྒྱུན་ལྡན་གི་ཡང་རྩྭ་ཐང་གི་ད་རེས་གི་དེ་མི་རིགས་ཟིག་རེད། རྩྭ་ཐང་གི་མི་རིགས་ཡིན་ནས་ཁྱེར་འོང་དུས་ཁྱད་པར་དུ་དབྱར་ཁ་དང་འདི་མོ་ཚོ་ཐམས་ཅད་དུ་རྩྭ་བཅག་གི་ད་ནི་རྩྭ་གི་ད་རེས་སོ་བྱུང་རྒྱུ་འདི་ད་རེས་གི་ད་དེའི་ནད་མཆིན་པ་གི་ནད་འདི་འགོ་གཅིག་གི་ད་རེས་ཐུན་མོང་མ་ཡིན་པ་གི་དེ་གི་རྒྱུ་ཆ་རེད་ཟེར་གི་ཡོད་གི། དེ་ཡིན་ནས་ན་དེ་གི་ཚང་མ་གི་ད་འདི་ཚོ་ད་ལྟ་དེ་རིགས་གཟབ་གཟབ་བྱེད་རྒྱུ་བོ་ད་ཧ་ལས་པ་གི་དེ་གི་གལ་ཆེན་པོ་རེད་མ་གཏོགས་ཟེར་མི་འདུག་མི་སུ་དང་སུ་ཡིན་ན་ར་ནི་ད་ཅིག་མ་ན་ཡི་ཁྱེར་འོང་དུས་ཅིག་བདེ་ཐང་དེ་ད་ནི་རང་གི་ད་རེས་གི་ཅིག་ལུས་པོ་སྲུང་སྐྱོབ་འདི་ཡག་པ་ཟིག་ཏུ་དོགས་ཟོན་བྱེད་ཅིག་མི་བ་དང་མང་བོ་ཟིག་ཡོད་ནི་རེད། ཡིན་ན་ཡང་ནི་མི་སུ་ཡིན་ན་ར་ནི་དེ་ནས་ན་ཡི་ད་ནི་ད་སྨན་ཁང་ནང་ལྷུང་ནི་ཡིན་ན་འདྲ་གི། དེ་ནས་འགའ་རེ་ད་ད་རེས་བཅོས་ཐབས་མེད་རྒྱུ་བོ་དེ་མོ་སོང་ཁྱེར་འོང་དུས་ད་དེ་དུས་རང་ཡང་ནི་ད་རེས་སེམས་གི་ད་ཅིག་སྡུག་བསྔལ་འདྲ་དང་མི་འདྲ་མང་བོ་ཟིག་ཡོད་ནི་རེད། ཁྱད་པར་དུ་ཁ་སང་དེ་རིང་ཡིན་ཁ་ཆ་ཞོག་ བཞག་ད་ནི་དེ་ནས་ཅིག་ང་ཚོ་བོད་ཡུལ་གི་ནས་ནི་ད་འདི་ན་ད་རིགས་མར་རེད་རྩམ་པ་རེད། འདི་ཚོ་ཐམས་ཅད་ཀྱི་ནང་ན་ཧ་ལས་པ་གི་དེ་གི་ད་ཁམས་དང་འཕྲོད་པོ་ད་ནི་བདེ་ཐང་ཡོང་ནི། དེ་ནས་བོད་གི་ད་རིགས་ཅིག་ང་ཆ་གི་ད་རིགས་ས་གཤིས་དང་གནམ་གཤིས་འདི་མོ་ཚོ་ཐམས་ཅད་ད་ཧ་ཅང་མཐུན་པ་གི་ཟས་རིགས་ད་རིགས་ཡག་པ་རེད། དེ་མ་ཡིན་པ་གི་དེང་སང་ད་རིགས་ད་འདི་ན་ཅིག་ཚོང་ཁང་འདྲ་དང་མི་འདྲ་བ་ཆ་གི་ནང་ན་ཅིག་འདྲ་མི་འདྲ་གི་ཟས་རིགས་མང་བོ་ཟིག་ཡོད་ནི་རེད། ད་འདི་ཚོ་ཐམས་ཅད་དུ་ནི་འགའ་རེ་ནི་ད་ཅིག་ཞིང་སྨན་ད་ནི་འདི་མོ་ལྟོས་ཁྱེར་ཡོང་བའི་ད་ནི་དེ་གི་ད་ད་རིགས་ལུས་ཁམས་མ་མི་འཕྲོད་ཀྱི་གི་ཚོད་མ་མང་བོ་ཟིག་གི་སོང་ནི་རེད། ཡང་འགའ་རེ་ནི་ད་རིགས་གི་དེ་ནས་ད་དེ་གི་རྫས་འགྱུར་གི་དེ་གི་ད་གྲུབ་ཆ་མང་བོ་ཟིག་ག་བརྟེན་ནས་ད་ནི་དེ་གི་ད་འདི་མི་རིགས་ཀྱི་ད་ནི་འདི་མི་ལད་ཀྱི་ད་ནི་འདི་མོ་ཡིན་ན་ར་འདིའི་ད་རིགས་ཟས་རིགས་འདི་ཚོ་ཐམས་ཅད་ཁོག་ནང་ཐོན་ནས་ཁྱེར་འོང་དུས་དེ་ཡང་ད་རིགས་ད་སྨན་གྱི་རྒྱུད་ནས་བཤད་པ་ལྟ་བུ་མར་ཞུ་མི་ཐུབ་པའི་ད་ནི་དེ་ནས་ད་རིགས་རིམ་གྱིས་རིམ་གྱིས་ཡང་ནད་རིགས་ད་དེང་སང་ངན་སྐྲན་ཟེར་གི་འདུག་ཀྱི་ད་འཛམ་བུ་གླིང་གི་སྟེང་གི་ཡང་ན་ཧ་ལས་པ་གི་ད་རིགས་མི་ཐམས་ཅད་དུ་ནི་དེ་ནས། ད་ཤི་གི་ཡོད་ཀྱི་གི་དེ་གི་ཐུན་མོང་མ་ཡིན་པ་གི་ནད་ཆེན་པོ་ཟིག་ཐུག་གི་བསྡད་ཡོད་ནི་རེད། ད་ཕལ་ཆེར་ད་རིགས་འདི་ངན་སྐྲན་གི་ད་རིགས་ཐེབས་ཚར་ནས་བཟུང་སྟེ་ཅིག་ཡག་ཟིག་ཏུ་གསོ་མི་ཐུབ་ཀྱི་འདྲ་ཟིག་རེད། དེ་ཡིན་ནི་ན་དེ་གི་ཚང་མ་གི་ནས་ན་ནད་དེ་ཚོ་མ་ཟིན་གོང་གི་ནས་ང་ཚོ་བོད་པ་ཚང་མ་གི་དེའི་ཐད་ད་རིགས་དེ་ནས་ཅིག་སློབ་སྦྱོང་བྱེད་ཀྱི་ད་ནི་རང་རྒྱུན་ལྡན་གི་ཡང་ན་རང་གི་ད་རིགས་ལུས་ཁམས་འདི་ལ་སྲུང་སྐྱོབ་བྱེད་རྒྱུ་འདི་ཡང་ན་སངས་རྒྱས་བཅོམ་ལྡན་འདས་ཡང་ན་ཅིག་སྨན་གྱི་གཞི་དང་ན་དེ་བཞིན་དུ་སྨན་བསྟེན་ཚུལ་ལ་སོགས་པ་དེ་གི་ད་མདོ་རྒྱུད་ཐམས་ཅད་ཀྱི་སྐབས་ན་ཧ་ཅང་མང་བོ་ཟིག་ཏུ་གསུངས་ཡོད་ནི་རེད། དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་དེའི་ནང་རྐྱེན་ཡང་ན་ཅིག་ནང་རྐྱེན་ང་ཚོ་ཁྱད་པར་ཆེན་པོ་ཟིག་ག་ད་ང་ཚོ་བོད་པ་ཡིན་ན་ཚང་མ་དེ་ལས་རྒྱུ་འབྲས་དང་ཚེ་འདི་ཕྱི་དེ་ནས་འདི་མོ་ཚོ་ཐམས་ཅད་ད་ཡིད་ཆེས་པ་རེད། དེའི་ནང་གི་ཡང་ན་ཅིག་ང་ཚོ་གིས་ད་དགེ་བ་ཡང་དག་པ་སྒྲུབ་པའི་སྡིག་པ་མི་བྱེད་ཀྱི་འོ་དེ་གལ་ཆེན་པོ་རེད། གལ་ཏེ་ང་ཚོ་གིས་ཚེ་འདི་ད་རིགས་སྡིག་པ་དེ་ནས་ཅིག་དཔེར་ན་སེམས་ཅན་གྱི་སྲོག་བཅད་ཀྱི་ད་ནི་གཞན་ན་རྡུང་རྡེག་བྱེད་པ་ལ་སོགས་པ་བྱེད་ཀྱི་ཅན་ཟིག་ཡིན་ནི་ན་ད་ཅིག་རྡུང་རྡུང་ང་ནད་མང་ད་ནི་དེ་བཞིན་དུ་ནི་དེ་གི་བསད་བསད་པ་ཚེ་ཐུང་ཟིག་གི་ཡོད་ཁྲིམས་དེ་དང་འདྲ་བ་ཅན་གྱི་ནི་ཚེ་རབས་འདི་གལ་ཏེ་ཅིག་གཞན་གྱི་སེམས་ཅན་ལ་གནོད་པ་བྱེད་ཀྱི་ཅན་ཟིག་ན། དེ་ནས་ད་རེས་ཚེ་རབས་མང་བོའི་བར་རང་ཡང་དེ་ནད་པ་དང་ནི་དབང་པོ་མི་ཚང་བ་དང་དེ་ནས་ད་རེས་སེམས་ཁམས་སྡུག་བསྔལ་ཅན་དེ་མོ་འགྱུར་ངེས་པ་ཅན་ཡིན་ནི་རེད། དེ་ནས་ཁྱེད་རང་དེ་ང་ཆ་གི་ཡུན་རིང་བོའི་བར་གི་ཅིག་ད་རེས་བདེ་ཐང་བསམ་བློ་གཏང་དགོས་ཀྱི་ཟིག་ཡིན་ནི་ན་དེ་ནས་ཚང་མ་གི་ད་ཅིག་སངས་རྒྱས་བཅོམ་ལྡན་འདས་གི་ད་རེས་གི་མདོ་རྒྱུད་ཐམས་ཅད་ཀྱི་ནང་ན་ཇི་ལྟར་གསུངས་པ་བཞིན་དུ་ནི་དགེ་བ་རྣམ་པར་དག་པ་སྒྲུབ་པའི་ཁྱད་པར་དུ་ཡང་ནི་སེམས་ཅན་ཚང་མ་ལ་ད་རེས་གི་དེ་ནས་བྱམས་སྐྱོང་འདི་བྱེད་རྒྱུ་ད་ཧ་ཅང་གལ་ཆེན་པོ་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ད་རེས་ཧ་ཅང་གྲགས་ཆེན་པོ་ལ་ཐོ་ཟེར་གྱི་ཟིག་རེད། ཁོས་ཆི་ཟེར་ཡོད་ནི་རེད་ཟེར་ནི་ན་དེ་གི་སྨན་པ་ཟིག་ཆ་མཚོན་གྱི་ཅན་ཟིག་ཡིན་ན་ལུས་ཁམས་ཀྱི་ནད་ད་རེས་དེ་ནས་ཡག་པ་ཟིག་ཏུ་བཅོས་ཐུབ་ཀྱི་ད་ནི་དེ་ཡང་སྨན་པ་ཟིག་རེད་ཟེར། རེད་ད་ནི་གལ་ཏེ་སེམས་ཁམས་ཀྱི་ནད་བཅོས་མི་ཐུབ་པ་ཡིན་ན་དེ་སྨན་པ་མཚན་ཉིད་པ་མ་རེད། ད་རེས་གང་ལྟར་ཡང་ད་རེས་ལུས་སེམས་གཉིས་ཀ་དེ་ད་རེས་འབྲལ་དུ་མི་ཤེས་པ་གི་ད་རེས་ངོ་བོ་ཟིག་ཏུ་གྱུར་ཡོད་ནས་བཟུང་སྟེ་སྨན་པ་ཡང་དག་པ་ཟིག་ཡིན་ནི་ན་ལུས་ཁམས་ཀྱི་ནད་བཅོས་པ་མ་ཚད་དུ་སེམས་ཁམས་ཀྱི་ནད་བཅོས་རྒྱུ་དེ་ཡང་ཧ་ཅང་གལ་ཆེ་བོ་རེད་ཟེར་ཡི་སྐད་ཆ་བཤད་ཡོད་རེད། ད་དེ་དང་འདྲ་བ་ཅན་གྱི་ང་ཚོའི་ནང་ཆོས་ཀྱི་སྐབས་ན་ཡིན་ན་ད་དེ་ནས་ཅིག་ལུས་སེམས་གཉིས་ཀ་བདེ་ཐབས་ཀྱི་ཐད་ད་ནི་དེ་ནས་ད་རེས་མང་བོ་ཟིག་ཏུ་ད་རེས་གསུངས་ཡོད་ནི་རེད་ནས། དེ་ཡིན་ནས་ཚང་མ་གི་ད་རེས་གི་རང་ཡིན་ན་འདྲ་གི་གཞན་ཡིན་ན་འདྲ་གི་འདི་ཚོ་ཐམས་ཅད་པོ་གི་ནས་ན་ད་ལུས་སེམས་ད་རེས་གི་བདེ་བ་འཇོག་རྒྱུ་འདི་ཧ་ཅང་གལ་ཆེ་བ་རེད། མཁས་དབང་དགེ་འདུན་ཆོས་འཕེལ་གི་ཡང་ན་ད་རེས་གི་མིག་མེད་གྲོག་མ་བདེ་བའི་དོན་དུ་འགྲོ། བསམ་མེད་རྐང་མེད་ཁྱོད་ཀྱི་བསམ་པ་རྐང་མེད་བདེ་བའི་དོན་དུ་འགྲོ་ཟེར་ཡིན། མདོར་ན་ང་ཚོའི་འཇིག་རྟེན་གི་མི་ཐམས་ཅད་པོ་འདི་ནི་དེ་གི་ཚང་མ་བདེ་བའི་དོན་དུ་འགྲོ་དགོས་ནི་རེད། བདེ་བའི་དོན་དུ་འགྲོ་རྒྱུ་བོ་དེ་གཙོ་བོ་ད་རེས་ལུས་ཁམས་དང་ནི་སེམས་ཁམས་བདེ་བ་འདི་རེད། ད་ཡིན་ན་ཡང་ནི་ཅིག་སེམས་ཅན་འགའ་རེ་གི་དེ་གི་ཞེ་འདོད་དང་ལག་ལེན་གཉིས་ཀ་ཕྱིན་ཅི་ལོག་ཏུ་སོང་བ་ཁྱེར་འོང་བ་ད་ནི་དེ་ལྟ་བུ་ད་རེས་ཅིག་དེ་ནས་བདེ་བ་གི་རྒྱུ་ཡང་དག་པ་ཟིག་ཏུ་འགྲུབ་མི་ཤེས་མཁན་གི་དེ་ནས་ད་རེས་སེམས་ཅན་ཀྱང་མང་བོ་ཟིག་ཏུ་ཡོད་ནི་རེད། སྒྲུབ་མི་ནུས་མཁན་གི་སེམས་ཅན་ཀྱང་མང་བོ་ཟིག་ཡོད་ནི་རེད། སྒྲུབ་མི་མོས་མཁན་ཡང་མང་བོ་ཟིག་ཡོད་ནི་རེད། གང་ལྟར་ཡང་དེ་གི་ད་ང་ཚོ་དེ་གི་བོད་པ་ཐམས་ཅད་པོ་ཡང་ནི་ཅིག་མི་རིགས་གཞན་པ་དང་ནི་དེ་བཞིན་དུ་ནི་ཅིག་རྒྱལ་ཁབ་གཞན་པ་དང་ནི་འདི་མོ་ཚོ་ད་རེས་གི་ད་རྗེས་སུ་ད་རེས་གི་ཡར་ཅིག་འབྲང་ཐུབ་པ་དང་ནི་དེ་དག་གི་ད་རེས་ཤེས་བྱ་ཡིན་ན་འདྲ་གི་དེ་དག་གི་ད་རེས་གི་ད་སྔོན་ཐོན་གི་ཅིག་རིག་གནས་དང་ནི་ལག་རྩལ་ད་ཁྱད་པར་དུ་ཅིག་སྨན་བཅོས་འདི་ཚོ་ཐམས་ཅད་ད་ནི་ཚང་མས་ད་རེས་སློབ་སྦྱོང་བྱས་ཏེ་ནི་དེ་ནས་རང་བཞིན་གི་ད་རེས་གི་སེམས་ཅན་ཐམས་ཅད་པོ་ད་རེས་གི་བདེ་བའི་ཆེད་དུ་ནི་ད་ཅིག་འབད་བརྩོན་བྱེད་རྒྱུ་བོ་འདི་ཅིག་མི་རེ་རེ་བཞིན་དུ་ཡང་ན་ཧ་ལས་པ་ད་རེས་གལ་ཆེན་པོ་ཟིག་རེད། དེ་མ་གཏོགས་དེ་རིང་ད་རེས་ཞུ་བྱ་གཞན་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། བྲག་དཀར་སྤྲེལ་རྫོང་ནས་ཁོང་རྣམ་པ་ཁ་ཤས་ཅིག་གིས་འཕྲོད་བསྟེན་གྱི་སྐོར་ལ་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་གསུངས་ནས་བཀའ་གནང་བྱུང་། དེ་ནས་དུས་ཚོད་ཀྱི་རྐྱེན་པས་དུས་ཐོག་ཏུ་བཤད་ཐུབ་མ་སོང་། ཡིན་ན་ཡང་ད་རེས་དེ་རིང་གི་གོ་སྐབས་ལ་དུས་ཚོད་ལ་གོ་སྐབས་ཀྱི་ཡོད་དུས། དེ་ནས་ཁོང་རྣམ་པ་གི་རེ་བ་དེ་ད་གང་ཐུབ་ཡ་དྲང་མོ་ཡོད་མ་རེད། དེ་ནས་ཆེ་འབྲིང་ཆུང་འབྲིང་ཚིག་ཁ་ཤས་ཅིག་ཞུས་བཞག་ན་དྲན་བྱུང་། དེ་ནས་འཕྲོད་བསྟེན་ཟེར་རྒྱུ་དེ་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་རྣམ་པ་གཉིས་ཡོད་རེད་གསུངས་བྱུང་། དེ་ཡོད་ཡོད་ས་རེད། དེ་ནས་ལུས་ཀྱི་འཕྲོད་བསྟེན་ཟེར་ཁ་བྱས་ན། དེ་ནས་རང་རང་སོ་སོ་གི་ལུས་པོ་གི་བདེ་ཐང་དེའི་ཆེད་དུ་ཟས་དང་སྤྱོད་ལམ་དེ་ཚོ་གཟབ། དེ་ནས་ལུས་པོ་བདེ་ཐང་ལ་ཕན་ཐོགས་ཡོད་པའི་ཟས་དང་སྤྱོད་ལམ་དེ་ཚོ་བསྟེན། ད་དེ་འདྲ་བྱས་པ་དེ་ལ་བརྟེན་ནས་ད་གང་ལ་གང་འཚམ་ཅིག་གི་ལུས་ཀྱི་འཕྲོད་བསྟེན་འོང་ཤེས་ཡོད་ས་རེད། དེ་གི་ནང་ནས་ལྷག་པར་དུ་དེ་ནི་ཕན་ཚུན་གཅིག་གིས་གཅིག་ལ་འགོས་འགྲོ་བཞིན་གི་ད་འགོས་ནད། དེ་ནི་ང་ཚོའི་བོད་ལ་ད་ལྟ་གློ་གཅོང་གི་ན་ཚ་དང་། དེ་བཞིན་དུ་མཆིན་པ་གི་ན་ཚ་དང་། ད་དེ་ཚོ་ཁྱབ་གདལ་ཆེན་པོ་འགྲོ་འདུག་ཞུས་ཡོད་རེད། དེ་བཞིན་དུ་ཐུམ་འབུའི་ནད་དེ་ཚོ་ཁྱབ་གདལ་ཆེན་པོ་འགྲོ་ཞུས་ཡོད་རེད། ད་དེའི་རྒྱུ་རྐྱེན་གཙོ་བོ་དེ་ནི་ཕྱོགས་གཞན་དེ་ལ་གློ་གཅོང་གི་ན་ཚ་ཡོད་པ་ཤེས་བཞིན་དུ་ཡང་། དེ་ནི་ང་ཚོས་ཕར་ཁོ་ཞིག་སྔ་སོ་ལ་ཕོར་པ་དང་ཐུར་མ་དེ་ཚོ་འཛེམ་བཞག་ན། ད་གནོད་འགྲོ་རེད་དྲན་དྲན་འདྲ་ཅིག་གི། དེ་ནི་ཁོ་ལ་གནོད་དོགས་བྱས་ནས་གཏན་ནས་མ་འཛེམ་ནས་ཕོར་པ་མཉམ་དུ་བྱེད། ཐུར་མ་མཉམ་དུ་བྱེད། དེ་འདྲའི་བཟོས་བཞག་དུས། དེ་ནི་ན་ཚ་དེ་ཁྱབ་གདལ་ཆེན་པོ། ལྷག་པར་དུ་སློབ་གྲྭ་དང་། དེ་ནི་དགོན་པ་བཤད་གྲྭ་དེ་ཚོ་གི་ནང་ལ་འགོས་ཚབས་ཆེན་པོ་རེད་འདུག་གི། དེ་ནི་གྲོང་གསེབ་དེ་ཚོ་ལ་ཡང་དེ་ནི་ཁྱབ་གདལ་ཆེན་པོ་འགྲོ་འདུག་རྒྱུ་དེ་འདྲ་ཅིག་རེད་འདུག་ཡོད་རེད། དེ་ཡིན་དུས། ཕྱོགས་གཞན་གཅིག་ནས་མི་ལ་གནོད་དོགས་བྱེད་རྒྱུ་གི་བསམ་བློ་ཡོད་རྒྱུ་དེ་ཡག་མོ་ཅིག་རེད། དེ་ནི་དེ་ནི་ན་ཚ་དེ་གི་རང་གི་ལུས་ཀྱི་བདེ་ཐང་ལ་མི་ཚེ་གཅིག་གི་རིང་ལ་དེ་ནི་གནོད་པ་ཆེན་པོ་ཅིག་བྱེད་ཀྱི་ཡོད་དུས། དེ་ནི་དེའི་གོམས་གཤིས་ཅིག་རེད་མ་གཏོགས། གོམས་གཤིས་འཇགས་སོང་ན་ཁོ་རང་ལ་ན་ཚ་ཡོད་པ་ཤེས་ནས་དེ་རང་གི་འགོས་དོགས་བྱས་པ་གི་ཁོ་མི་དགའ་དགོས་དོན་དང་། དེ་ནི་ཁོ་གནོད་འགྲོ་རྒྱུ་དང་ཁོ་ངོ་ཚ་འགྲོ་དགོས་རྒྱུ་གང་ཡང་ཡོད་མ་རེད་དེ། དེ་ནི་དེའི་གི་གོམས་གཤིས་དེ་སྤུས་ཚད་བཞུར་ནས་དེ་ཚང་མ་གི་གློ་གཅོང་གི་ན་ཚ་ཡོད་མཁན་དེ་ཚོ་དང་། དེ་ནས་མཉམ་དུ་ཕོར་པ་མཉམ་དུ་བཤད་རྒྱུ། ཐུར་མ་མཉམ་དུ་བཤད་རྒྱུ་ལ་སོགས་པ་དེ་ཚོ་ལ་སྤུས་ཚད་གཟབ་གཟབ་བཟོ། དེ་ཡང་ཁོ་ལ་མ་གུས་པས་མ་ཡིན་པ། དེ་ནི་ཁོ་ལ་བྱམས་སྐྱོང་དང་གུས་པ་ཡོད་ལོས་དགོས་རེད། དེ་ནི་རང་ལ་ན་ཚ་དེ་མ་འགོས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་བཞིན་དུ་ཐུམ་འབུའི་ནད་དང་མཆིན་པའི་ནད་ལ་སོགས་པ་དེ་ཚོ་ཡང་། དེ་ནས་གློ་གཅོང་གི་ན་ཚ་ནི་མཁའ་དབུགས་ཀྱི་བརྒྱུད་ནས་རླངས་པ་གི་བརྒྱུད་ནས་འགོས་འགྲོ་གི་ཡིན་དུས་འགོས་རྒྱུ་ལས་སླ་པོ་ཅིག་རེད། དེ་ནི་དེ་མ་ཡིན་པ་མཆིན་པ་དང་ཐུམ་འབུའི་ནད་དེ་ཚོ་ནི་གཤེར་བའི་བརྒྱུད་ནས་འགོས་འགྲོ་གི་ཡིན་དུས་རེད། དེ་ཡང་དེ་ནས་འགོས་སླ་མོ་ཅིག་རེད། དེ་ཡོད་རེད་དུས་དེ་ཚང་མ་གི་དེ་ཚོ་ལ་གཟབ་གཟབ་བྱེད། དེ་ནས་དེའི་སྟེང་དུ་དེ་ནས་དེང་སང་ཡོངས་གྲགས་ལ་བོད་སྐད་ཀྱི་དབང་དུ་བྱས་ན་རླན་གཤེར་སྲིན་བུ་འཁྲུགས་པའི་ནད་གཞི། ད་དེ་ནི་གཅིག་གིས་གཅིག་གི་ཁྲག་གི་བརྒྱུད་ནས་འགོས་འགྲོ་རྒྱུ་གི་ན་ཚ་གཙོ་བོ་ཅིག་བཞག་བཞིན་ཡོད་ཨ་མི་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་ལ་གཟབ་གཟབ་མ་བྱས་ན། དེ་ནས་རིག་གནས་ལ་སོགས་པ་སྐད་ཆ་མང་པོ་བཤད་དགོས་རེད། དེ་རྩ་བ་ཆེན་པོ་རེད། དེ་ནས་རིག་གནས་ལ་བསམ་བློ་གཏོང་དགོས་ན་ང་ཚོ་མི་ལ་བདེ་ཐང་ཅིག་ཡོད་དགོས་རེད་མ་གཏོགས། དེ་ནས་ང་ཚོའི་མི་ལ་བདེ་ཐང་གཏན་ནས་མེད་མི་རེད་གསུངས་ན། དེ་དུས་རིག་གནས་ལ་བསམ་བློ་གཏོང་ས་གི་ཡི་གེ་ཁོ་རང་གཏན་ནས་ཡོད་མ་རེད། དེ་ཡིན་དུས་རིག་གནས་ཀྱི་ཕྱོགས་ལ་བསམ་བློ་གཏོང་ན་ཡང་རེད། དེ་ནི་གཙོ་བོ་དེ་རང་གི་བདེ་ཐང་གི་ཕྱོགས་ལ་བསམ་བློ་གཏོང་ནས། དེ་ནས་རླན་གཤེར་སྲིན་བུ་འཁྲུགས་པའི་ནད་གཞི་ལ་སོགས་པ་དེ་ཚོ་ནི་ཤིན་ཏུ་ཚབས་ཆེན་ཡིན་དུས། དེ་ནི་ཚང་མ་གིས་གཟབ་གཟབ་བཟོ་རོགས་གྱིས། དེ་ནི་རྒྱུན་དུ་དེ་ཚོ་མ་ཟད། བདེ་ཐང་ལ་གནོད་པའི་ཟས་དང་སྤྱོད་ལམ། དཔེར་ན། དེ་ནས་ཆང་རག་ཚད་མེད་པ་བཏུང་བ་ལྟ་བུ་ཡིན་ན། དེ་ནས་དེ་རིང་ཡང་བཏུང་། སང་ཉིན་ཡང་བཏུང་ནས་ཉི་མ་རྟག་པར་བཏུང་། དེ་ཡང་མང་པོ་བཏུང་། དེ་འདྲ་བྱས་བསྡད་པ་ཡིན་ན། དེ་ནས་མཆིན་པ་དང་གློ་བ་ལ་སོགས་པ། འབྲས་སྐྲན་ལ་སོགས་པ་གི་ནད་མང་པོ་ཅིག་ཡར་སློང་བའི་རྐྱེན་བྱེད་པ་བཤད་ཀྱི་ཡོད་པ་དང་། དེ་བཞིན་དུ་དེ་ནས་དུ་བ་འཐེན་ཟེར་ན། ད་ཐ་མག་འཐེན་ཟེར་ན། དེ་འདྲའི་གི་དུ་བ་འཐེན་པ་ཡིན་ན་དེ་གི་རྒྱུན་ལྡན་མང་པོ་ཅིག་འཐེན་བཞག་ན་གློ་བ་ལ་སོགས་པ་ལས་དེ་ནི་གནོད་ཚབས་ཆེན་པོ་ཡོད་པ་དང་། འབྲས་སྐྲན་གྱི་ནད་སློང་གི་ཡོད་པ་སོགས་ཡང་མང་པོ་བཤད་ཞུས་ཡོད་རེད། དེ་ཡང་བདེན་པ་རེད་དེ་ཡོད་རེད། དེ་ནི་དེང་སང་ཞིབ་འཇུག་གི་གྲུབ་འབྲས་དེ་ཚོ་ལ་ལྟོས་དང་། འཛམ་བུ་གླིང་གི་སྒང་ལ་ལོ་གཅིག་གི་ནང་དུ་དུ་བ་ལ་བརྟེན་ནས། ཁྱིམ་ཚང་གི་ནང་དུ་དུ་བ་འཐེན་མཁན་གཅིག་ཡོད་ན། དེའི་རྒྱུ་རྐྱེན་གྱིས་དེ་ནི་ཁྱིམ་ནང་གི་བྱིས་པ་ཆུང་ཆུང་དེ་ཚོ་ལུས་པོ་ས་མ་བཟུང་གོང་ལས་དེ་ནི་དུ་བ་གི་ཤུགས་རྐྱེན་ཐེབས་སླ་བ་ཡོད་དུས་ལས། དེ་ཚོ་ལ་ནད་ཕོག་ནས་དེ་ནི་འཛམ་བུ་གླིང་གི་སྒང་ལ་ལོ་རེ་བྱིས་པ་དུ་བ་འཐེན་པའི་རྐྱེན་གྱིས། བྱིས་པ་ཁོ་རང་གི་དུ་བ་འཐེན་ལས་མ་རེད། དེ་ནི་ཉེ་འཁོར་ན་དུ་བ་འཐེན་མཁན་ཡོད་པའི་རྐྱེན་གྱིས་ཤི་སོང་གི་བྱིས་པ་གི་གྲངས་འབོར་དེ་ས་ཡ་མང་པོ་ཅིག་ཡིན་ཡོད་རེད། དེ་བཞིན་དུ་ཆང་རག་གིས་སློང་རྐྱེན་བྱས་ནས་དེ་ལ་བརྟེན་ནས་ཚེ་སྲོག་འཕྲོག་པའི་མི་ཡི་གྲངས་ཀ་དེ་ཡང་ས་ཡ་མང་པོ་ཅིག་ཤེས་འདུག་ཞུས་ཡོད་རེད། དེ་ཚོ་ཐམས་ཅད་དངོས་ཡོད་གནས་ཚུལ་རེད་འདུག་ལས། དེ་ནི་རྒྱང་རིང་པོ་ཅིག་ལས་གོ་མྱོང་དེ་ལས་ཀྱི་བཟོ་ལྟ་འདྲ་པོ་ཅིག་མ་ཡིན་པ། དེ་ནི་ཚོར་སྣང་ཆེན་པོ་ཅིག་ཚོར་བ་རྣོན་པོ་ཅིག་གི་ཐོག་ནས་ང་ཚོས་གཟབ་གཟབ་བྱེད་རྒྱུ་དེ་གལ་ཆེན་པོ་རེད་དེ་ཡོད་ལ་རེད་དྲན་ཞུས་ཡོད། དེ་ནི་དེ་གི་ཐོག་ནས། དེ་ནས་ད་ཆང་རག་ལྟ་བུ་དེ་ཚོ་གི་རང་རང་སོ་སོ་གི་ལུས་ལ་གནོད་པ་མི་ཚད། རང་གི་བུ་རྒྱུད་དེ་ཚོ་གི་ལུས་ལ་ཡང་གནོད་འཚེ་ཆེན་པོ་ཡོད་པ་ཤེས་པ་ཡོད་རེད། དེ་ཡིན་དུས་དེ་ཚང་མས་དེ་ཚོ་ལ་ཐུགས་བསམ་སྐོར་དགོས་ཀྱི་ཡོད་ས་རེད། ད་དེ་གི་ལུས་ཀྱི་འཕྲོད་བསྟེན་གྱི་སྐོར་ལ་རྒྱུས་ཆེན་པོ་མེད་དུས་རྒྱ་ཆེན་པོ་དང་རྒྱས་པོ་དེ་འདྲ་གང་ཡང་བཤད་རྒྱུ་མེད། དེ་ཙམ་ཞིག་ཡིན་ཆ། དེ་ནས་སེམས་ཀྱི་འཕྲོད་བསྟེན་ཟེར་ན། དེ་ནས་སེམས་ཀྱི་འཕྲོད་བསྟེན་སྤྱིར་བཏང་གི་ནི་དེང་སང་ཕྱི་པ་ཟེར་གི་ཤོད་ན་འདྲ། ད་ནང་པ་སངས་རྒྱས་པ་མ་ཡིན་པའི་ཆོས་ལུགས་གཞན་དག་དེ་ཚོ་གི་དེ་ནས་སེམས་ཀྱི་ནད་བཅོས་ཐབས་ཡིན་ཟེར་ནས། སྒོམ་བྱེད་རྒྱུ་ལ་སོགས་པ་དེ་འདྲ་ཁ་ཤས་བསླབ་བསྡད་མཁན་དེ་འདྲ། དེ་ཚོ་ལ་བསླབ་པའི་ཚེ་ན་སློབ་ཡོན་གླ་ཆ་ཆེན་པོ་ལེན་འདུག་མཁན་དེ་འདྲའི་མང་པོ་ཅིག་གོ་རྒྱུ་གི། ཡིན་ན་ཡང་དེ་ནས་ངའི་སེམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་སྐད་ཆ་ཅིག་བཤད་ཁ་བྱས་ན། དེ་ནས་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་ནང་པ་སངས་རྒྱས་པའི་སྟོན་པ་ཤཱཀྱ་ཐུབ་པས་ལམ་སྟོན་གནང་བའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་རྒྱུ་དེ། ང་རང་གི་ལས་འགན་ཡང་རེད་ལ། ང་རང་གི་ཤེས་ཚོད་དེ་ཡང་དེ་རེད་མ་གཏོགས་གཞན་དག་མང་པོ་ཅིག་ངས་གང་ཡང་མི་ཤེས། དེ་ནས་དེ་མ་གཏོགས་ང་རང་གི་ངོས་ནས་དེ་བས་ལྷག་ཙམ་ཅིག་སེམས་ཀྱི་འཕྲོད་བསྟེན་གྱི་དགོས་རེད་དྲན་ནས་དྲན་གྱི་ཡོད་མ་རེད། དེ་ནས་སེམས་ཀྱི་འཕྲོད་བསྟེན་ལ་དེ་ནས་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་བླང་དོར་གྱི་གནས་དེ་ཚོ་ཉམས་ལེན་བྱས་པ་ཡིན་ན། དེ་ནི་དེ་མཆོག་ཏུ་གྱུར་པ་ཁོ་ན་མ་གཏོགས་དེ་བས་ལྷག་ཙམ་ཅིག་ག་ཤེད་ཡོད་རེད་ཡང་དྲན་གྱི་མེད་ལ། དེ་གི་མ་འདང་པ་ཞིག་ཁ་བསྐང་དགོས་རེད་དྲན་གྱི་ཡོད་དྲན་གྱི་ཡང་མེད། དེ་བྱས་འོང་དུས་སྟོན་པ་ཤཱཀྱ་ཐུབ་པས་ལམ་སྟོན་གནང་བའི་དཔེར་ན་བདེན་པ་བཞི་ཡི་ནང་གི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ་སྟེ་སྡུག་བསྔལ་བདེན་པའི་རྣམ་པ་བཞི་གསུངས་ཡོད་རེད། དེ་ཚོ་སྦྱངས་པ་ལ་བརྟེན་ནས་ཀྱང་དེ་ནི་སེམས་ལ་སེམས་ཁུར་མེད་ཟེར་དང་སེམས་ཀྱི་བདེ་ཐང་ལ་ཕན་ཐོགས་ཡོད་པ་ད་དེ་འདྲའི་དངོས་སུ་ར་འཕྲོད་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་ཡང་དཔེར་ན་རང་གི་ཁྱིམ་ཚང་གཅིག་ལ་མི་ཤི་ཕྱུགས་འཐོར་ལྟ་བུ་མྱ་ངན་རྒྱ་ཆེན་པོ་ཞིག་འོང་བའི་སྐབས་སུ། དེ་ནི་སེམས་སྡུག་དང་སེམས་ཁུར་དེ་ཕར་སེལ་བའི་ཐབས་ལ་མི་རྟག་པའི་དོན་དེ་ཅུང་ཟད་ཙམ་ཤེས་ནས། དེ་ལ་བསམ་བློ་བཏང་ལེ་ཡིན་ན། དེ་ནི་ད་ཚང་མ་ཡང་དེ་ནས་རང་གི་ཁྱིམ་ཚང་ལ་ད་ལྟ་མི་ལེགས་པ་འོང་བ་དེ་བཞིན་དུ་ཚང་མ་ཡང་མི་རྟག་པའི་རང་བཞིན་ཡིན་དུས་ལས། དེ་ནི་དེ་འདྲ་ཅིག་ལོས་ཡོང་བསམ་བསམ་ཅིག་གི་སེམས་ཐག་གི་ཆོད་ཉིན་མོ། དེ་ནི་སེམས་སྡུག་དེ་ཆུང་ངུ་འགྲོ་བ་ལ་ཕན་ཐོགས་ཡོད་རེད། དེ་བྱས་འོང་དུས་ལས་དེ་འདྲའི་བྱས་ནས་མི་རྟག་པ་སྦྱངས་པ། ཡང་ན་སྡུག་བསྔལ་བ་སྟེ་འཁོར་བ་ཐམས་ཅད་སྡུག་བསྔལ་བ། གཅིག་མ་ལུས་སྡུག་བསྔལ་ལོ་ཞེས་གསུངས་པ་ལྟ་བུ། དེ་ནི་སྡུག་བསྔལ་བའི་རང་བཞིན་དེ་ཧ་ལམ་གྱི་གོ་བ་ལོན་པ་ཡིན་ན། དེ་ནི་ང་ཚོ་སྤྱིར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དང་བྱེ་བྲག་ཏུ་འགྲོ་བ་མི་ཡང་སྡུག་བསྔལ། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་བཞིའམ་ཡང་ན་སྡུག་བསྔལ་གསུམ་མམ་ཡང་ན་སྡུག་བསྔལ་བརྒྱད་ལ་སོགས་པ་ལས་མ་འདས་པ་ཅིག་དེ་མ་གཏོགས་འགྲོ་ས་མེད་པ་ཅིག་མེ་ཡི་རང་བཞིན་ཚ་བ་ཡིན་པ་བཞིན་དུ་འཁོར་བའི་རང་བཞིན་སྡུག་བསྔལ་ཡིན་པ་ཅིག་ཤེས་འོང་དུས། དེ་ནས་རང་ལ་མི་ཤི་ཕྱུགས་འཐོར་ལྟ་བུའམ་ཡང་ན་ནད་ན་ཚ་ལྟ་བུ་གང་འདྲ་ཅིག་བྱུང་ན་ཡང་། འཁོར་བའི་རང་བཞིན་ཡིན་པས་འཁོར་བ་འདི་ལས་མ་ཐར་ན་ནད་འདི་ལོས་ཡོང་བསམ་བསམ་ཅིག་གི་བསམ་བློ་ཅིག་འཁོར་འོང་དུས། དེ་ནི་འཁོར་བ་གི་སྡུག་བསྔལ་བྱུང་བ་དེ་ལ། སྐྱེ་རྒ་ན་འཆི་ལྟ་བུ་གི་སྡུག་བསྔལ་བྱུང་བ་དེ་ལ་དེ་ཚོད་ཀྱི་སེམས་ཁུར་མེད་པ་ལྟ་བུ། སེམས་ཁུར་ཆུང་དུ་འགྲོ་བ་ལྟ་བུ་ལ་དེ་ནི་ཕན་ཐོགས་ཡོང་གི་ཡོད་རེད། སེམས་ཁུར་དེ་ཆུང་དུ་སོང་བ་ཡིན་ན་སེམས་ཀྱི་བདེ་ཐང་ལ་ཡང་ཕན་བསྡད་ཀྱི་ཡོད་རེད། དེ་ནས་སྟོང་པ་དང་བདག་མེད་པའི་སྐོར་ཡིན་ན་དེ་ཚོ་དེ་འདྲ་རེད། དེ་ནས་དེ་བཞིན་དུ་ཐེག་པ་ཆེན་པོ་གི་ངོས་ནས་བཤད་ན། དེ་ནས་ད་ལྟ་མི་རྟག་པ་དང་སྡུག་བསྔལ་བ་དེ་ཚོ་ཐེག་པ་ཆེན་པོ་ལ་ཡོད་པ་གཞིར་བཞག་གི་ཐོག་ནས། དེའི་སྟེང་དུ་ད་དུང་དེ་ནས་ཕར་ཕྱིན་དྲུག་གི་ནང་དུ་དེ་ནས་བཟོད་པའི་ཕ་རོལ་ཏུ་ཕྱིན་པ། བཟོད་པ་ཟེར་དུས་དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་ཟེར་འོང་དུས། རང་ལ་སྡུག་བསྔལ་ཆེན་པོ་ཅི་འདྲ་ཅིག་བྱུང་ན་ཡང་སྡུག་བསྔལ་གྱི་ཁུར་དེ་ལེན་ཕོད་པ་ཅིག་དང་། དེ་ལ་བཟོད་ནུས་པ་ཅིག་གཞན་གྱིས་རང་ལ་གནོད་པ། རང་དང་རང་གི་གཉེན་ལ་སོགས་པ་ལ་གནོད་པ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། དེ་ནས་སྡུག་བསྔལ་དེ་དང་དུ་ལེན་ཕོད་པ་ཅིག་དང་། གནོད་བྱེད་དེ་ལ་སླར་མི་ཁྲོ་བ་ཅིག་གི་ཉམས་ལེན་ཅིག་ཡོང་གི་ཡོད་རེད། དེ་ནས་ཁྲོ་བ་ཟེར་རྒྱུ་དེ་ཚེ་འདི་ལ་ཡང་རང་གི་ཞལ་བཞིན་མི་མཛེས་པ་དང་། ཚེ་རབས་ཕྱི་མ་ལ་ཡང་ཞལ་བཞིན་མི་མཛེས་པ་དང་། དེ་བཞིན་དུ་ཚེ་ཕྱི་མ་ལ་དམྱལ་བ་ལ་འགྲོ་བའི་རྒྱུ་ཐུན་མོང་མ་ཡིན་པ་དེ་ཡང་ཞེ་སྡང་གི་ལས་བསགས་པ་ལ་བརྟེན་ནས་འབྱུང་བ། བཀའ་དང་བསྟན་བཅོས་དེ་ཚོ་ལ་གསུངས་པ་བཞིན་དུ་ཡིན་དུས། དེ་ནས་སྤྱོད་འཇུག་ལས། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། གསུངས་རྒྱུ་དེ་རེད་དུས། དེ་ནས་བཟོད་པ་སྒོམ་པ་ལ་བསླབ་ན། དེས་ཀྱང་དེ་ནས་སེམས་ཀྱི་བདེ་ཐང་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་ཞི་གནས་ཀྱི་ཏིང་ངེ་འཛིན། དཔེར་ན་དབུགས་འབྱུང་རྔུབ་སྒོམ་པ་ལྟ་བུ། བློ་སྦྱོང་དོན་བདུན་མ་ནང་གསུངས་པ་ལྟ་བུའི་དབང་དུ་བྱས་པ་ཡིན་ན། དབུགས་གཅིག་ནས་21་གི་བར་དུ་བགྲང་། དེ་ནས་དེ་གཅིག་ནས་21་གི་བར་དུ་ཚར་མང་པོ་བགྲང་། དེ་ནས་གལ་སྲིད་གཉིད་དང་རྨུགས་པ་ལྟ་བུ་བྱུང་བ་ཡིན་ན། དེ་ལས་སེལ་བའི་ཆེད་དུ། 21 20་ཐམ་པ། 19་སོགས། དེ་ནས་གོ་རིམ་ལྡོག་ནས་བགྲང་། དེ་འདྲ་བྱས་པ་ཡིན་ན། དེ་ནས་ཡང་སེམས་དེ་དཔེ་ཙིག་ཤེད་འདྲ་བྱུང་དུས་གཉིད་དང་རྨུགས་པ་ལ་སངས་པ་ལ་ཕན་ཐོགས་ཡོད་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་དབུགས་འབྱུང་རྔུབ་བགྲང་ན་ཡང་ཆོག་གི་ཡོད་རེད། དེ་ནས་དེ་དཀའ་ལས་ཆེན་པོ་ནི་གང་ཡང་ཡོད་མ་རེད། མི་ཤེས་རྒྱུ་ནི་ཅི་ཡང་ཡོད་མ་རེད། དེ་ཡང་མདོ་དང་མཐུན་པའི་ཉམས་ལེན་ཅིག་ཡིན་དུས་ལས། འདི་ལ་དང་པོ་དབང་ཐོབ་དགོས་ཟེར་བ་ལྟ་བུ་དེ་འདྲའི་གི་སྒྲིག་ལམ་ཟེར་ན་འདྲ། བཀའ་དམ་པོ་དེ་འདྲ་ཡོད་མ་རེད། དེ་ཡིན་དུས་དེ་ནི་རང་གི་དབུགས་དེ་རྩིས་རུག་བརྒྱབ་ནས་དབུགས་མར་འབྱུང་བ་དང་ཡར་རྔུབ་པ་དེ། འབྱུང་རྔུབ་གཉིས་དེ་དཀྱིལ་དུ་བརྩིས་ནས། དེ་འདྲ་གི་རྔུབ་པ་ནས་གྲངས་བགྲངས་ན་རྔུབ་པ་21། འབྱུང་བ་ནས་གྲངས་བགྲངས་ན་འབྱུང་བ་21་གི་བར་དུ་བགྲངས་ན། དེ་ནི་དེ་གི་ཡང་ཁོང་ཁྲོ་ཆེ་བའི་སྐབས་སུ་དབུགས་བགྲངས་ན་སེལ་འགྲོ་གི་ཡོད་རེད། སེམས་སྡུག་ཆེ་བའི་སྐབས་སུ་དབུགས་འབྱུང་རྔུབ་བགྲངས་ན་ཡང་སེལ་འགྲོ་གི་ཡོད་རེད། དེ་ཡིན་དུས་དེས་ཀྱང་སེམས་ཀྱི་བདེ་ཐང་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནས་དེའི་སྟེང་དུ་ཡང་སྤྱིར་ཐེག་པ་ཆེན་པོ་ལ་ཡང་སེམས་ཀྱི་བདེ་ཐང་ལ་ཕན་ཐོགས་ཡོད་པའི་གདམས་ངག་མང་པོ་ཅིག་ཡོད་རེད། དེ་ནས་ངས་དེ་རིང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཅིག་བཤད་འདོད་བྱུང་། དེ་ཡང་བློ་སྦྱོང་དོན་བདུན་མ་གི་ནང་དུ་གསུངས་ཡོད་རེད། དེ་ནས་སྤྱོད་འཇུག་གི་ནང་དུ་ཡང་གསུངས་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་གི་ནང་དུ་གསུངས་ཡོད་རེད། སྟོན་པ་ཐུགས་རྗེ་ཅན་གྱི་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོ་གི་ནང་ལ་ཡང་གསུངས་ཡོད་རེད། བདག་གཞན་བརྗེ་བ། དེ་ནས་བརྗེ་སྟངས་དེ། དེ་ནས་བདག་གི་བདེ་བ་དང་དགེ་བ་དེ་གཞན་ལ་ཕར་སྦྱིན། གཞན་གྱི་སྡིག་པ་དང་སྡུག་བསྔལ་དེ་རང་གིས་ཚུར་ལེན་སྙམ་པའི་དེ་འདྲའི་གི་སྨོན་ལམ་བཏབ། དེ་འདྲའི་ལེན་འདོད་པའི་དོན་གཉེར་ཟེར་ན་འདུན་པ་ཟེར་ན། དེ་ནས་དེ་འདྲའི་གི་དོན་གཉེར་དང་འདུན་པ་བྱེད། དེ་ནས་ལེན་ཐུབ་པར་གྱིས་བྱ་སྙམ་དུ་དམ་བཅའ་བཟོ། དེ་ནས་ཐུབ་པར་བླ་མ་དང་དཀོན་མཆོག་གིས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་གི་གསོལ་འདེབས་བྱེད། འོ་ད་དེ་འདྲའི་བྱས་ནས་རང་གི་བདེ་དགེ་ཐམས་ཅད་གཞན་ལ་ཕར་བཏང་། གཞན་གྱི་སྡིག་སྡུག་ཐམས་ཅད་རང་གིས་ཚུར་ལེན་པའི་ཉམས་ལེན་གཅིག་ལ། དེ་ནས་བདག་གཞན་བརྗེ་བ་ཤིན་ཏུ་སྙིང་སྟོབས་ཆེན་པོ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནས་སྙིང་སྟོབས་ཆེན་པོ་གི་ཉམས་ལེན་གཅིག་རེད་དེ་ཡོད་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་ཉམས་ལེན་གཅིག་ཀྱང་རེད་དེ་ཡོད་རེད། དེ་ནས་འདི་འདྲ་དེ་ནི་རང་གི་དངོས་སུ་ཉམས་སུ་ལེན་རྒྱུ་བྱུང་བ་ཡིན་ན་དེ་བསོད་ནམས་ཆེན་པོ་ཡིན་པ་ལྟ་སྨོས་ཀྱང་ཅི་དགོས། དེ་ནས་དེ་འདྲའི་དངོས་སུ་ཉམས་སུ་ལེན་རྒྱུ་ཅིག་མ་བྱུང་ན་ཡང་། བློ་སྦྱོང་ཅིག་བྱེད་རྒྱུ་མ་བྱུང་ན་ཡང་། དེ་ནས་དེའི་གོ་བ་ལོན་པ་ཙམ་དང་། འདི་གི་ཚིག་དོན་རྣ་བ་ལ་ཐོས་པ་ཙམ་གྱིས་ཀྱང་བྱིན་རླབས་ཆེན་པོ་ཡོད་མཁན་གྱི་དེ་ནི་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་ལྟ་བུ་ཞིག་ཡིན་པ། ཆོས་རྗེ་ས་སྐྱ་པཎྜི་ཏ་ལ་སོགས་པས་ཡང་ནས་ཡང་དུ་གསུངས་བཞག་ཡོད་རེད། དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་སྤྱོད་འཇུག་གི་ནང་དུ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། སོགས་གསུངས་པ་ལྟ་བུ་རེད། དེ་ནི་དེ་ཡིན་དུས་རང་གི་བདེ་དགེ་ཕར་གཞན་ལ་བཏང་འདོད་ཀྱི་འདུན་པ་བྱེད། གཞན་གྱི་བདེ་སྡུག་རང་གིས་ལེན་འདོད་ཀྱི་འདུན་པ་བྱས་ནས་སེམས་ཐོག་ལ་བློ་སྦྱང་དགོས་ཀྱི་ཡོད། དེ་ནས་ད་ལྟ་ང་ཚོ་སོ་སོའི་སྐྱེ་བོའི་གནས་སྐབས་སུ་དངོས་སུ་གཞན་གྱི་སྡིག་པ་དེ་རང་གིས་ལེན་ཐུབ་མ་རེད། དེ་ནས་དངོས་སུ་གཞན་གྱི་སྡུག་བསྔལ་དེ་རང་གིས་ལེན་ཐུབ་མ་རེད། གཞན་གྱི་སྡུག་བསྔལ་དེ་རང་ལ་ཚུར་ལེན་པའི་ནུས་པ་དེ་ཡོད་མ་རེད། དེ་ནས་དེ་འདྲའི་གི་གལ་སྲིད་ལེན་པའི་ནུས་པ་ཡོད་ན་ཡང་དེ་ནས་དེ་འདྲ་གི་སྙིང་སྟོབས་ཆེན་པོ་དེ་ང་ཚོ་ལ་མེད་ཁ་བྱས་ན། དེ་ནས་དངོས་སུ་གལ་སྲིད་ལེན་རྒྱག་ཁ་བྱས་ན་དེ་ལ་འགྱོད་པ་ལ་སོགས་པའི་ཡང་བར་ཆད་ཡང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ། ད་ལྟ་གཙོ་བོ་དེ་ང་ཚོའི་སེམས་ཐོག་ནས་སྦྱངས་ནས་རང་གི་བདེ་དགེ་ཕར་བཏང་འདོད་བྱེད། གཞན་གྱི་བདེ་སྡུག་ཚུར་ལེན་འདོད་བྱེད་རྒྱུ་དེ་གཙོ་བོ་ཡིན་པ་རེད། ད་དེ་ཡིན་དུས་བློ་སྦྱོང་དོན་བདུན་མ་གི་ནང་དུ་དམིགས་པ་གསལ་བའི་ཆེད་དུ་ཉམས་ལེན་བདེ་བའི་ཆེད་དུ་དབུགས་འགྲོ་འོང་དང་བསྟུན་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་གསུངས་རེད། ད་དེ་ཡིན་ན། རང་གཞན་གྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་རང་གི་དབུགས་ཚུར་རྔུབ་པ་དང་བསྟུན་ཏེ། དེ་ནས་ནག་ཕུང་གི་རྣམ་པ་ཁ་དོག་ནག་པོ་གི་རྣམ་པ་ཅན་ཞིག་གི་རྣམ་པ་ཅན་ཞིག་རེད་ནས་རང་གི་སྣ་ནང་ནས་ཡར་དབུགས་དང་མཉམ་དུ་རྔུབ་བྱ་ཞུ་བསམ། དེ་འདྲའི་རྔུབ་བྱ་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་སྡིག་སྡུག་ཐམས་ཅད་རང་ལ་ཚུར་རང་གིས་ལེན་བྱ་ཡོད། ལེན་ཐུབ་དེ་བསམ། ཡང་དབུགས་ཕྱིར་འགྲོ་བ་དང་བསྟུན་ནས་དབུགས་ཕྱིར་འགྲོ་བའི་ཚེ་ན་རང་གི་བདེ་བ་དང་དགེ་བ་ལེགས་པ་ཐམས་ཅད་འོད་དཀར་པོ་ཟླ་འོད་ཤར་བ་ལྟ་བུའི་རྣམ་པས་དེ་ནས་ཕར་སོང་ནས་སེམས་ཅན་ཐམས་ཅད་ལ་ཕར་ཐིམ་དེ་བསམ། དེ་ཐིམ་འགྲོ་དུས་སེམས་ཅན་ཐམས་ཅད་བདེ་དགེ་དང་ལྡན་པ་རེད་དེ་བསམ་བསམ་བྱས་ནས་དེ་ནས་བློ་བཞག་ཡང་དབུགས་རྔུབ་པའི་ཚེ་ན་བདེ་སྡུག་རང་ལ་ཚུར་འོད་ནག་པོ་གི་རྣམ་པ་ཟེར་ན་ད་ཁ་དོག་ནག་པོ་གི་རྣམ་པ་ནག་བུམ་བུམ་པ་གི་རྣམ་པ་ཅིག་ཚུར་ཐིམ་བྱུང་བསམ་བསམ་བྱས། ཚུར་རྔུབ་བྱ་ཞིག་ཡོད་བསམ་བསམ་བྱས། དབུགས་ཕར་གཏོང་དུས་བདེ་དགེ་ཐམས་ཅད་ཟླ་འོད་ཤར་བ་ལྟ་བུ་འོད་དཀར་པོ་ཅིག་རེད་ནས་སེམས་ཅན་དེ་ཚོ་ལ་ཕར་ཐིམ་ཞིག་ཡོད་བསམ་བསམ་བྱས། དེ་ནས་ལེན་པའི་གོ་རིམ་རང་ནས་བརྩམས་སོགས་བློ་སྦྱོང་དོན་བདུན་མ་ནང་གསུངས་ཡོད་རེད། དེ་ནས་རང་ནས་བརྩམས་ན་ཡང་ཆོག་རེད། དེ་ནས་ཡང་ན་རང་གི་སྐྱེ་བ་ད་རེས་ཀྱི་མ་དེ་མདུན་དུ་བསྒོམས་ནས་དེ་ནས་དེའི་ས་ནས་དང་པོ་འགོ་བརྩམས་ས་བཟོ། དེ་ནས་རང་གི་དབུགས་ཚུར་རྔུབ་པའི་ཚེ་ན་མ་ཡི་སྡིག་པ་དང་སྡུག་བསྔལ་ཐམས་ཅད་རང་ལ་ཚུར་ཁ་དོག་ནག་པོའམ་འོད་ནག་པོ་གི་རྣམ་པ་ཅན་དུ་ཚུར་ལེན་ནས་ཐིམ་བྱུང་བསམ། རང་གི་དབུགས་ཕྱིར་གཏོང་དུས་ལས་རང་གི་བདེ་བ་དང་དགེ་བ་ཐམས་ཅད་འོད་དཀར་པོ་གི་རྣམ་པ་ཅན་རེད་ནས་དེ་ནས་མ་དེ་ལ་ཕར་ཐིམ་སྟེ་བསམ་བསམ་བྱས། དེ་ལ་བློ་སྦྱོང་ནས་དེ་ནས་སྐྱེ་བ་ད་རེས་ཀྱི་ཕ་སྤུན་ལ་སོགས་པ་ནས། དང་པོ་སྐྱེ་སླ་བ་རྣམས་ལ་བསྒོམ། དེ་ནས་སྐྱེ་དཀའ་བ་དགྲ་བོ་དང་དེ་ནས་གནོད་བྱེད་རང་ལ་ལོག་སྒྲུབ་བྱེད་མཁན་ལ་སོགས་པ་དེ་ཚོ་ལ་བསྒོམ་པ་སོགས། དེ་ནས་རང་གི་ཉམས་ལེན་དེ་རང་གི་བློ་དང་བསྟུན་ནས་དང་པོ་རང་གི་རྩ་བའི་མ་ས་ནས་འགོ་བརྩམས་ཏེ་རིམ་པར་སེམས་ཅན་ཐམས་ཅད་ལ་དེ་ནས་བདག་གཞན་བརྗེ་བའི་དམིགས་པའི་ཉམས་ལེན་གྱི་མ་ཆག་གི་བར་དུ་དེ་འདྲ་བྱས་ནས་བློ་སྦྱང་། དེ་ཡང་ཁྱིམ་དུ་འདུག་པའི་ཚེ་ན་ཡང་སྦྱང་། སྒོ་ལ་འགྲོ་བའི་ཚེ་ན་སྤྱོད་ལམ་འགྲོ་བ་དང་འདུག་པ་དང་ཟ་བ་དང་ཉལ་བ་ལ་སོགས་པ་གནས་སྐབས་གང་ཐུབ་ཐུབ་དེ་ཚོ་ཐམས་ཅད་ཀྱི་གནས་སྐབས་སུ་གང་ཐུབ་ཐུབ་བྱས་ནས། དེ་ནས་ད་ལྟ་དབུགས་འགྲོ་འོང་དང་བསྟུན་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་རང་གི་སེམས་ཀྱི་བདེ་ཐང་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ནི་དཔེར་ན། དམིགས་བསལ་དེ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྐབས་སུ་ཡང་བློ་སྦྱོང་དོན་བདུན་མ་ནང་གསུངས་ཡོད་རེད། དེ་ནས་དཔེར་ན་རང་ལ་ཁོང་ཁྲོ་ཅིག་རང་གི་རྒྱུད་ལ་ལངས་འོང་ན། རང་གི་ཁོང་ཁྲོ་དེ་གིས་སེམས་ཅན་ཐམས་ཅད་ཀྱི་ཁོང་ཁྲོ་ཐམས་ཅད་རང་གི་ཁོང་ཁྲོ་དེའི་ཐོག་ཏུ་འདུས་པར་གྱུར་ཅིག་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཁོང་ཁྲོ་མེད་པའི་དགེ་རྩ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་ཀྱི་ཁོང་ཁྲོ་སྐྱེ་བའི་སྒོ་དེ་བདག་གི་རྒྱུད་ཀྱི་ཁོང་ཁྲོ་འདི་ཡིས་ཆོད་པར་གྱུར་ཅིག་བསམ་ནས། དེ་ནས་སྙིང་ཐག་པ་ནས་བསྒོམས་ན། དེ་ནས་ད་ལྟ་ཁོང་ཁྲོ་དེ་ཉིད་རང་རྒྱུད་ཀྱི་ཁོང་ཁྲོ་དེ་ཉིད་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཐུབ་འགྲོ་བ་མི་ཚད་ཁོང་ཁྲོ་དེ་ཡང་རང་ཞིར་འགྲོ་གི་ཡོད་རེད། དེ་བཞིན་དུ་རང་ལ་འདོད་ཆགས་སྐྱེ་བ་ཕྲག་དོག་སྐྱེ་བ། དེ་བཞིན་དུ་རང་ལ་སེམས་ལ་སྡུག་བསྔལ་ཆེན་པོ་ཡོད་པ། དེ་ནས་དཔལ་འབྱོར་གྱི་དེ་ནས་གྱོང་གུད་ཆེན་པོ་ཕོག་ནས་སེམས་ཁུར།